འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བསྟན་བཅོས་ལ་ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ཉེ་བར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད་ཡན་ལག་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ། བརྗོད་བྱ་རྒྱས་པ་ལ་དེད་པ་ལ་མངོན་རྟོགས་བརྒྱད་དུ་ཕྱེ། བརྗོད་བྱ་བར་པ་ལ་དེད་པ་ལ་མངོན་རྟོགས་དྲུག་ཏུ་བསྟན། བརྗོད་བྱ་བསྡུས་པ་ལ་དེད་པ་ལ་མངོན་རྟོགས་གསུམ་དུ་བསྡུས་པ་གསུམ་ཡོད་པའི་ནང་ནས་དང་པོ། བརྗོད་བྱ་རྒྱས་པ་ལ་དགའ་བ་ལ་མངོན་རྟོགས་བརྒྱད་དུ་བཤད་པ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་བཤད་བཤད་པ་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་ཚིག་དོན་ཡན་ལག་རྒྱས་བཤད་བཤད་པའི་སྐབས། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱི་རྟེན་ལ་བསླབ་བྱ། ཉམས་ལེན་གྱི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་ཆོས་སྐུ་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ། ཐོས་བསམ་གྱི་རྟེན་ལ་བསླབ་བྱ་མཁྱེན་པ་གསུམ་བཤད་པ་ལ་འབྲས་བུ་རྣམ་མཁྱེན་བཤད་པ། རྒྱུ་ལམ་ཤེས་བཤད་པ་དང་རྣམ་པར་ཐར་པའི་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། རྒྱུ་ལམ་ཤེས་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་ལམ་ཤེས་ཀྱི་ཡན་ལག་ཡན་ལག་ཅན་གྱི་ལམ་ཤེས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཡན་ལག་ཅན་གྱི་ལམ་ཤེས་བཤད་པ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། ད་ལྟ་གཉིས་པ་དེ་རེད། གང་སོ་རེད། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་བཤད་པའི་སྐབས་རེད། དེ་ལ་རྩ་བའི་ས་བཅད་གཉིས། ཤེས་བྱའི་ལམ་གྱི་རྣམ་བཤད་བཤད་པ་དང་རྒྱུ་ངེས་འབྱེད་ཆ་མཐུན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་རེད། ད་འདི་བར་དུ་མདོར་ན་དེ་རེད་བ། ལམ་ཤེས་སྤྱིར་བཏང་ལ་ལམ་ཤེས་ཟེར་ཕྱིན་པ་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན་ལམ་གསུམ་རང་བཞིན་གྱིས་སྐྱེ་བ་མེད་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ད་དེ་རྒྱུ་ལམ་ཤེས་དེ་རེད། དེ་ལ་གསུམ་ཡོང་གི་འདུག་བ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་ཨ་ནི་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་དེ་ནས་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་ན་རྩ་བའི་ས་བཅད་གསུམ་ཡོང་གི་ཡོད་རེད། དེའི་ནང་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་ན་ཁ་སང་ཞུས་པ་ནང་བཞིན་རྟོགས་དགོས་ཀྱི་རིགས་གསུམ་ཡོད་པའི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རིགས་ཡིན་མཁན། དེ་ནས་ཉོན་མོངས་པ་སྒྲིབ་པའི་གཉེན་པོ་བྱེད་མཁན་གྱི་རིགས་དེ། དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་རེད་ཟེར་བ། ད་འདི་ཡོད་ས་གསུམ་ཡོད་རེད། ཉན་ཐོས་ལ་ཡང་ཡོད་དེ་ཡོད་རེད། རང་རྒྱལ་ལ་ཡང་ཡོད་རེད། བྱང་སེམས་ལ་ཡང་ཡོད་དེ་ཡོད་རེད། དེ་འདྲ་དེ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་རེད། ད་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་ན། དེ་ལྟ་བུའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ལ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་དགོས་རེད། ད་འདི་ཤེས་པ་རེད་བ། ད་དེ་ཡིན་དུས་གང་ལ་འདི་ཚོ་ཚང་མ་ཡན་ལག་ཅན་གྱི་ལམ་ཤེས་ནང་སླེབས་སོང་རེད། ད་རྩ་བའི་འདི་སྐབས་གཉིས་པ་བཤད་དུས་ལམ་ཤེས་དེ་གོ་བ་རགས་པ་ཅིག་སླེབས་པ་བྱས། དེ་ནི་ལམ་ཤེས་ཀྱི་ཡན་ལག་ལྔ་ཡོད་རེད། རྟེན་ལ་གསུམ། རྟེན་བཅས་རང་བཞིན་བཅས་བྱེད་ལས་གསུམ་དེ་རྩ་བའི་ཡན་ལག་རེད། དེའི་སྒང་ལ་དང་པོ་ལ་གསུམ་དུ་བྱས་པ་ཡན་ལག་ལྔ་བྱུང་སོང་བ་རེད། དེ་ཡང་ར་འཕྲོད་པ་བྱས། དེ་ད་འདིའི་ར་འཕྲོད་ན་དེ་ཡན་ལག་ཡོད་མཁན་གྱི་ལམ་ཤེས་ངོ་མ་ལ་གསུམ་བྱུང་བ་ནང་བཞིན་ད་ལྟ་དང་པོ་དེ་ཕྱིན་ཚར་རེད། ད་གཉིས་པ་རེད། གཉིས་པ། དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་ཟེར་བ་དང་། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཟེར་བ་གཉིས་ཡོད་རེད། ད་ལྟ་བཤད་ཡས་རེད་འདི་ཚོ། ཁ་སང་ང་ཚོ་དེ་མཇུག་དེ་ཆོས་མཆོག་གི་སྐབས་སུ་རེད། ད་ལྟ་འདི། དེ་ནས་ཆོས་མཆོག་སྐབས་སུ་དེ་འདུག་གང་གི་ཕྱིར་དེ་བཞིན་གཤེགས་པས། གང་གི་ཕྱིར་དེ་བཞིན་གཤེགས་པས་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཐམས་ཅད་མ་གཟིགས་པ་ཞེས་བྱ་བ་ཚད་མེད་སྐྱེ་བས་མ་དམིགས་པའི་གཏན་ཚིགས་འཐད་པས་ས་རབ་ཏུ་དགའ་བ་ལ་སོགས་པ་མི་གནས་པའི་རྒྱས་པར་ཇི་སྐད་བསྟན་པ་ཞེས་བྱ་བའི་གནས་པ་རྣམས་ཀྱིས་ཟེར་དུས། མདོར་ན། དེ་ནས་ཞེས་འདི་གནས་པ་རྣམས་ཀྱིས་ཟེར་ན་ཚང་མ་ལ་སྦྱར་རེད། ཇི་སྐད་བསྟན་པ་ཞེས་བྱ་བ་བར་དུ་ཆོས་མཆོག་ལ་སྦྱར་རེད། མདོར་ན་དེ་ནས་འདིའི་སྐབས་སུ་ས་རབ་ཏུ་དགའ་བ་ལ་སོགས་པ་མི་གནས་པ་རྒྱས་པར་ཇི་སྐད་བསྟན་པ་ཞེས་བྱ་བ་བར་དུ་རྟགས་བྱས། ཚད་མའི་སྐྱེས་བུས་མ་དམིགས་པའི་གཏན་ཚིགས་ཀྱི་འཐད་པས་རྟགས་སྒྲུབ་བྱས། གང་གི་ཕྱིར་ཡང་གང་གི་ཕྱིར་དེ་བཞིན་གཤེགས་པས་ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཐམས་ཅད་མ་གཟིགས་པ་ཞེས་བྱ་བ་སང་ཡང་བསྐྱར་རྟགས་སྒྲུབ་བྱས་ཨ་ནི་ཕྱིན་པ་རེད། དེ་འདྲ་ཡིན་དུས་ཆོས་ཅན་དང་སྒྲུབ་ཆོས་དེ་ཁ་བསྐང་ཡ་རེད། འདི་ག་ལ་ད་ཆོས་ཅན་ཁ་སང་དང་གཅིག་པ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་བསྒོམས་པའི་བྱང་སེམས་ཆོས་མཆོག་དེ་ཟེར་བ་རེད། དམིགས་པ་ཡང་ཁྱད་པར་ཅན་ཅིག་ཡོད་པ། རྣམ་པ་ཡང་ཁྱད་པར་ཅན་ཅིག་ཡོད་རེད་ཟེར་བ་རེད། ག་འདྲ་ཡོད་རེད་ཟེར་དུས། ས་རབ་ཏུ་དགའ་བ་ལ་སོགས་པའི་ལ་མི་གནས་པ་ལ་རྒྱས་པར་ཇི་སྐད་བསྟན་པ་ཞེས་བྱ་བ་སྟེ། དེ་ནས་དམིགས་པ་བདེན་བཞི་ལ་དམིགས་ནས་རྣམ་པ་དོན་དམ་དུ་ས་བཅུ་ལ་གནས་བྱ་མ་ཡིན་པ། དེ་ནས་རྟོགས་པའི་འཛིན་སྟངས་ཀྱི་བྱེ་བྲག་ཅིག་རེད་ཟེར་བ་རེད། དེའི་རྟགས་སྒྲུབ་པ་རེད། ག་རེ་ཟེར་ན་ཚད་མའི་སྐྱེས་བུས་མ་དམིགས་པའི་གཏན་ཚིགས་ཀྱི་འཐད་པས་ཏེ། དོན་དམ་དུ་ས་བཅུ་དེ་གནས་བྱ་མ་ཡིན་པ། དེ་ནས་ཚད་མའི་སྐྱེས་བུས་སྣང་རུང་ཚད་མས་མ་དམིགས་པ་རེད་ཟེར་བ་རེད། དེའི་རྟགས་སྒྲུབ་པ་རེད། ག་རེ་ཟེར་ན། གང་གི་ཕྱིར་དེ་བཞིན་གཤེགས་པས་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་རྣམས་མ་གཟིགས་པ་ཞེས་བྱ་བ་སྟེ། དེ་ནས་ས་བཅུ་དེ་དོན་དམ་དུ་གནས་བྱ་ཡིན་པ། རྫོགས་པའི་སངས་རྒྱས་ཀྱིས་སྣང་རུང་ཚད་མས་མ་དམིགས་པ་རེད་ཟེར་བ་རེད། དེ་སྒྲུབ་སོང་བ་རེད། རེ་རེ་བཞིན་བསྒྲུབས་ནས། དེ་ནས་རྣམ་པ་དེ་རྣམས་ཀྱིས་གོ་རིམ་བཞིན་དུ། རྣམ་པ་དེ་རྣམས་ཀྱིས་ཟེར་ན། རྣམ་པ་དེ་རྣམས་ཀྱིས་གོ་རིམ་བཞིན་དུ་བདེན་པ་ལ་དམིགས་ནས་ངེས་པར་འབྱིན་པའི་ཆ་དང་མཐུན་པ་སྐྱེ་བོ་ཞེས་བྱ་བ་ཟེར་ན་རྩ་བའི་སྦྱར་རེ་རེད། དེ་ནས་བདེན་པའི་དམིགས་པ་ལ་ཟེར་ན། ད་དེ་འདྲའི་གི་བདེན་པའི་དམིགས་པ་ལ་སྟེ། དེ་འདྲའི་གི་དེ་ནས་ཉན་ཐོས་ཀྱི་རྟོགས་རིགས་བསྒོམས་པའི་སྦྱོར་ལམ་བཞི་པོ་དེ། དེ་ནས་དམིགས་པ་དང་རྣམ་པ་ཁྱད་པར་དུ་འཕགས་པ་ཅིག་ཡོད་རེད། ག་རེ་རེད་ཟེར་ན། བདེན་པའི་དམིགས་པ་སྟེ་དམིགས་པ་བདེན་བཞི་ལ་དམིགས་ནས། རྣམ་པ་དེ་རྣམས་ཀྱིས་གོ་རིམ་བཞིན་དུ་སྟེ། གོང་དུ་བཤད་པའི་རྣམ་པ་དེ་རྣམས་ལག་ཏུ་ལེན་པའི་ངེས་པར་དེ་འདི་ག་ལ་འདུག་བ། ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་ན། འདིར་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་ན། དེ་ནི་ཆོས་ཅན་འདི་རེད་བ། རྣམ་པ་དེ་རྣམས་ཀྱིས་གོ་རིམ་བཞིན་དུ་དམིགས་པ་ལ་ཟེར་ན་སྒྲུབ་ཆོས་འདྲ་པོ་རེད། སྐྱེ་བོ་ཟེར་ནས་ད་རྟགས་འདྲ་པོ་རེད། བྱས་ཙང་ངེས་པར་འབྱེད་པའི་ཆ་དང་མཐུན་པ་སྟེ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་བསྒོམས་པའི་སྦྱོར་ལམ་བཞི་པོ་དེ། དེ་ནི་ད་དམིགས་པ་དང་རྣམ་པ་ཁྱད་པར་འཕགས་པ་ཅིག་ཡོད་རེད་ཟེར་བ་རེད། ག་འདྲ་ཡོད་རེད་ཟེར་དུས། རྣམ་པ་དེ་རྣམས་ཀྱིས་གོ་རིམ་བཞིན་དུ་བདེན་པའི་དམིགས་པ་ལ་སྟེ། དེ་ནི་དམིགས་ཡུལ་བདེན་བཞི་ལ་དམིགས་ནས་རྣམ་པ་གོང་དུ་བཤད་ཟིན་པ་བཞི་པོ་དེ་ཚོ་ཡོད་རེད་ཟེར་བ་རེད། དེ་འདྲའི་གི་སྦྱོར་ལམ་དེ་ཡོད་བསྡད་པ་ཡིན་ན། ཨ་ནི་འབྲས་བུ་དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་སྐྱེ་བ་ཞེས་བྱ་བ་སྐྱེ་བ་ཡིན་ནོ་ཞེས་བྱ་བ་ཡིན་ནོ། འོ་དུ་འགྲོ་ན་སྟབས་བདེ་པོ་འདུག་བྱས་ནས་འགྲོ་ན་ཡག་ས་རེད། ད་དེ་ནས་མར་ས་བཅད་གཉིས་པ་དེ་དེ་ནི་ཚུགས་དགོས་རེད་བ། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཟེར་ཏེ། དེ་ལ་དེ་ནས་ཤེས་བྱ་ལམ་གྱི་རྣམ་གཞག་བཤད་པ་དང་རྒྱུ་ངེས་འབྱེད་ཆ་མཐུན་བཤད་པ་གཉིས་ཡོད་པའི་ནང་ནས་སུ་ད་ཤེས་བྱ་ལམ་གྱི་རྣམ་གཞག་ཟེར་དུས། ཤེས་བྱ་དེ་ནས་རང་རྒྱལ་གྱི་ལམ་ཟེར་དེ་ག་འདྲ་ཡིན་མིན་ཤེས། དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་སྐྱེད་པའི་རྒྱུ་ཐེག་ཆེན་ངེས་འབྱེད་ཆ་མཐུན་བཤད་པ་གཉིས་བྱུང་བ་རེད། དང་པོ། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་ཁྱད་པར་བྱེད་ཆོས་བཤད་པ་དང་དེ་ནི་ལམ་གྱི་ངོ་བོ་བཤད་པ་གཉིས་ཡོད་རེད་ཟེར་བ་རེད། དེས་ན་དང་པོ་བཤད་པ་ལ་དེ་ནི་དོན་དངོས་བཤད་པ་དང་རྩོད་པ་སྤང་བ་གཉིས་ཡོད་པའི་ནང་ནས་དང་པོ་དོན་དངོས་བཤད་པ་རེད། དེ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། ཉན་ཐོས་ཀྱི་ལམ་གྱི་མཇུག་ཐོགས་སུ་རང་སངས་རྒྱས་ཀྱི་ལམ་བརྗོད་པར་རིགས་མོད་ཀྱི། ཉན་ཐོས་རྣམས་ལས་དེ་དག་ཁྱད་པར་འཕགས་ན་གང་གིས་དེ་དག་གི་ལམ་གཞན་ཡིན་ནམ། སྙམ་པའི་དོགས་པ་བསུ་བར་རེ་ཞིག་ཁྱད་ཞུགས་པ་ཉིད་སྒྲུབ་པ་བར་དུ་ཕྱིན་པ་རེད། ཉན་ཐོས་ཀྱི་ལམ་གྱི་འཇུག་ལྡོག་སུ་སྟེ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱི་འོག་ཏུ། ངོ་མ་བྱས་པ་ཡིན་ན་རང་སངས་རྒྱས་ལམ་བརྗོད་པར་རིགས་མོད་ཀྱི་སྟེ། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ལམ་སང་ཁོ་རང་ཤེས་དགོས་ཀྱི་རེད་ཟེར་བ་རེད། འདིའི་བར་དུ་ཚན་པ་ཅིག་རྫོགས་པ་བྱས། ད་ཡིན་ན་ཡང་དོགས་པ་ཅིག་སླེབས་སྡོད་ཀྱི་ཡོད་རེད་ཟེར་བ་རེད། དེ། ཉན་ཐོས་རྣམས་ལས་དེ་དག་ཇི་ལྟར་ཁྱད་པར་འཕགས་ཏེ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་དང་། ཤེས་བྱ་རང་རྒྱལ་གྱི་ལམ་གཉིས་པོ་ལ་མ་འདྲེས་པའི་ཁྱད་པར་མེད་ན། དེ་ནི་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། གལ་སྲིད་མ་འདྲེས་པའི་ཁྱད་པར་འདྲ་བོ་ཡོད་པ་ཡིན་ན། གང་གིས་ན་དེ་དག་ལམ་ཤེས་ཡིན་ནམ་སྙམ་པའི་དོགས་པ་བསུ་བ་སྟེ། མ་འདྲེས་པའི་ཁྱད་པར་ཡོད་ན། མ་འདྲེས་པའི་ཁྱད་པར་དེ་ག་རེ་ཡིན་ནམ་བསམ་པའི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་དེ་དོགས་པ་དེ་བཀག་དགོས་པ་ཡིན་དུས་རེ་ཞིག་ཁྱད་ཞུགས་པ་ཉིད་སྒྲུབ་པ་སྟེ། དེ་ནི་ཤེས་བྱ་རང་རྒྱལ་གྱི་ལམ་མ་ཤེས་སྔོན་དུ་དང་པོ། དེ་ནི། ད་དེ་ནི་ཤེས་བྱ་རང་རྒྱལ་གྱི་ལམ་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ལས་དེ་ནི་ཁྱད་ཆོས་མ་འདྲ་བ་གཉིས་ཀྱི་སྒོ་ནས་ཁྱད་པར་ཡོད་རེད་ཟེར་བཤད་པ་ནི་ཟེར་བ་རེད། འདུག་འགྲོ་ན་ཡང་སྟབས་བདེ་པོ་ཅིག་འགྲོ་གི་འདུག་དེ་འདྲས་ཅན། ཡང་ན་ཊཱི་ཀ་ནས་གསུངས་པ་ནང་བཞིན་འགྲོ་ན་ཡང་འགྲིག་གི་རེད། ཊཱི་ཀ་ནས་འདི་འདྲས་རང་གསུངས་འདུག་རང་ཉན་ཐོས་ཀྱི་ལམ་གྱི་འཇུག་ལྡོག་སུ་རང་སངས་རྒྱས་ལམ་བརྗོད་པར་རིགས་མོད་ཀྱི། དང་པོར་བཤད། ཉན་ཐོས་རྣམས་ལས་ཟེར་གཉིས་པ་ལ་བཤད། ཁྱད་ཞུགས་པ་ཉིད་དུ་སྒྲུབ་པ་ཟེར་གསུམ་པ་ལ་བཤད། དེ་དག་ཇི་ལྟར་ཁྱད་པར་འཕགས་ན་གང་གིས་ན་དེ་དག་ལམ་ཤེས་ཡིན་ནམ་སྙམ་པའི་དོགས་པ་བསུ་བར་ཟེར་ན། བཞི་པ་ལ་བཤད་ནས་འགྲོ་འདུག་དེ་འདྲས་འགྲོ་ན་ཡང་འགྲིག་གི་རེད། བྱས་ཙང་དེ་ཡིན་དུས། ཉན་ཐོས་ཀྱི་ལམ་གྱི་འཇུག་ལྡོག་སུ་ཟེར་ཏེ་རྙོག་དྲ་མེད་པ་རེད། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ཚར་བའི་འཇུག་ལྡོག་སུ་ཟེར་བ་རེད། རང་སངས་རྒྱས་ཀྱི་ལམ་བརྗོད་པར་རིགས་མོད་ཀྱི། དངོས་གནས་བྱས་ན། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་དེ་ཤེས་དགོས་འདྲ་བོ་རེད་ཟེར་བ་རེད། ད་འདི་བར་དུ་ད་གིན་ནང་བཞིན་རེད། དེ་ནས་མར་ལས་དུ་ཉན་ཐོས་རྣམས་ལས་ཁྱད་ཞུགས་པ་ཉིད་སྒྲུབ་པ་སྟེ། དེ་ནས་ཉན་ཐོས་དགྲ་བཅོམ་རྣམས་ལས། དང་པོ་ཉན་ཐོས་དགྲ་བཅོམ་རྣམས་ལས། དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཡེ་ཤེས་དེ་མ་འདྲ་བ་ཅིག་ཡོད་པར་ཤེས་དགོས་ཀྱི་འདུག་ཟེར་བ་རེད། ག་རེ་རེད་ཟེར་ན་རྒྱུ་མཚན་ག་རེ། དེ་དག་ག་རེ་ཟེར་ན། དེ་ནས་ཁྱད་པར་འདྲ་བོ་མེད་ན་ནི་ཁག་ཁག་ཤེས་དགོས་ཡ་གང་ཡང་ཡོད་མ་རེད་ཟེར། ཁྱད་པར་འདྲ་བོ་ཡོད་པ་ཡིན་ན་དེ་དག་ཇི་ལྟར་ཁྱད་པར་འཕགས། དེ་ནས་ག་འདྲ་ཁྱད་པར་འཕགས་སྟངས་འདྲ་བོ་ག་འདྲ་རེད། གང་ཡིན་ན་དེ་དག་ལམ་ཤེས། ཁྱད་ཆོས་གང་གི་སྒོ་ནས་ཨ་ནི་རང་སངས་རྒྱས་ཀྱི་ཤེས་བྱ་རང་རྒྱལ་གྱི་ལམ་དེ། དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ལས་གཞན་ཡིན་སྙམ་པའི་དོགས་པ་བསུ་བ་དེ་འདྲའི་དོགས་པ་ཅིག་སླེབས་བསྡད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ད་གིན་ནང་བཞིན་འགྲོ་ན་ཡང་འགྲིག་གི་རེད། གཅིག་པ་གཅིག་རྐྱང་རེད། ཤེས་སྐོར་སྐོར་ར་རྒྱབ་སྟངས་འདྲ་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། མདོར་ན་འདིའི་སྐབས་སུ་དེ་རེད། ག་སོ་ལམ་གྱི་ཁྱད་ཆོས་ཟེར་ཀྱང་ལམ་གྱི་ཁྱད་ཆོས་ཟེར་ན་ཁྱད་ཆོས། ལམ་གྱི་ཁྱད་པར་འབྱེད་ཆོས་ཟེར་བ་རེད། ལམ་གྱི་ཁྱད་པར་འབྱེད་ཆོས་ཟེར་ཏེ། ཁྱད་ཆོས་གང་གིས་ཉན་ཐོས་དགྲ་བཅོམ་ལས་ཁྱད་པར་འཕགས་པར་བྱེད་པའི། དེ་ནས་ཐེག་པ་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ་ལ། དེ་ནས་ལམ་གྱི་ཁྱད་པར་འབྱེད་ཆོས་ཟེར་བ་རེད། ད་འདིའི་སྐབས་སུ། ད་མདོར་ན་འདིའི་སྐབས་སུ་འདི་རེད་བ། སྙིང་དོན་བཤད་ཡོང་དུས་དངོས་གནས་བྱས་པ་ཡིན་ན་ད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཤེས་ཚར་ན། རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཤེས་དགོས་འདྲ་པོ་རེད། ཡིན་ནའི་དང་པོ་ལམ་སང་མ་ཤེས་པ་རེད། ད་དགོས་པའི་དབང་གིས་ཤེས་པ་ཡིན་གསུངས་འདུག་ཊཱི་ཀ་ནང་ནས་ད་དགོས་པ་ཡོད་རེད། ཡིན་ན་ཡང་དེ་ནི་ཡིན་དུས། ཉན་ཐོས། ད་འདིར་བ། ཉན་ཐོས་ལམ་གྱི་འཇུག་ལྡོག་སུ་སྟེ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱི་མཇུག་ད་ག་རང་དུ། རང་སངས་རྒྱས་ཀྱི་ལམ་བརྗོད་པར་རིགས་མོད་ཀྱི་དེ་དངོས་གནས་བྱས་ན་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་དེ་བརྗོད་དགོས་འདྲ་པོ་རེད་ཟེར་བ། ཡིན་ན་ཡང་དེ་འདྲ་རང་མ་བྱུང་བ་རེད། ག་རེ་རེད་ཟེར་ན། དགོས་པ་དམིགས་བསལ་ཅིག་ཡོད་རེད་ཟེར་བ། དགོས་པའི་དབང་གིས་ཉན་ཐོས་དགྲ་བཅོམ་རྣམས་ལས། དེ་ནས་རེ་ཞིག་ཁྱད་ཞུགས་པ་ཉིད་དུ་སྒྲུབ་པ་སྟེ། དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཡེ་ཤེས་དེ་ མ་འདྲ་བ་ཅིག་ཡོད་པར་ཤེས་པའི་ཆེད་དུ་རེད་ཟེར་བ་རེད། འོ་ན། ད་མ་འདྲ་བ་ཡོད་པ་ཡིན་ན་དེ་དག་ཇི་ལྟར་ཁྱད་པར་འཕགས། འོ་ན་མ་འདྲ་བ་དེ་ག་རེ་རེད། གང་གིས་ན་དེ་དག་ལམ་ཤེས་ཡིན་ན་སྟེ། དེ་ནས་ཁྱད་ཆོས་ག་ཚོད་ཚོད་ཀྱི་སྒོ་ནས་ཨ་ནི། རང་ཉན་ཐོས་དགྲ་བཅོམ་དེ་ལ་མེད་མཁན། དེ་ནས་བསེ་རུ་ལྟ་བུ་རང་སངས་རྒྱས་ཀྱི་ཡེ་ཤེས་ལ་ཡོད་པའི་ཁྱད་ཆོས་དེ་ཡོད་པ་ཡིན་ཞེས་པའི་དོགས་པ་བསུ་ཡོང་བ་རེད་ཟེར་བ་རེད། འོ་འདི་དོགས་པ་བྱུང་བ་རེད་བ་དེ་རེད། མདོར་ན་འདིའི་སྐབས་སུ་དེ་ནས་དེ་རེད་བ། ག་རེ་ཟེར་རེད། ཉན་ཐོས་དགྲ་བཅོམ་ལས་ཁྱད་ཆོས་གཉིས་ཀྱི་སྒོ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་དེ་ནས་ཡེ་ཤེས་དེ་མ་འདྲ་བ་ཡོད་རེད་བཤད་སོང་བ་རེད། འདི་མ་ཤེས་རང་ཤེས་རེད་ཟེར་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། གལ་སྲིད་འདི་འདྲ་ཅིག་མ་ཤེས་ན། དེ་ནི་ཁ་ཁ་བཤད་དགོས་ཡ་མི་འདུག་བསམ་པའི་དོགས་པ་ཞིག་སླེབས་བསྡད་ཀྱི་རེད་ཟེར་བ་རེད། དེ་ནི་ཁྱད་པར་ཅིག་ཡོད་ན་ཁྱད་པར་དེ་ཚོ་ག་ཚོད་རེད་བསམ་པའི་དོགས་པ་ཞིག་རེད། འདི་དོགས་པ་ཐམས་ཅད་བཀག་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་གཉིས་པ་རྩ་བ་རང་བྱུང་བདག་ཉིད་རྟོགས་པའི་ཕྱིར། གཞན་གྱིས་བསྟན་ཡང་མི་དགོས་ལ། བསེ་རུ་ལྟ་བུའི་ཡེ་ཤེས་ནི། ཟབ་པ་ཉིད་དུ་མངོན་པར་བརྗོད། ཅེས་བྱ་བ་གསུངས་ཏེ། འདི་བར་དུ་རྩ་བ་བཤད་པ་རེད། ད་གསུམ་པ་གྲོལ་ཚུལ་བཤད་པ་ལ། ད་ཁྱད་ཆོས་གཉིས་པོ་དེ་བཤད་ཀྱི་རེད། ཁྱད་ཆོས་གཉིས་པོ་འདི་རེད་བ། ད་རང་སངས་རྒྱས། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་དེ་ནས་ཡེ་ཤེས་དེ་ཟེར་བ་རེད། ད་ཡིན་རྒྱུ་ལབ་སྟངས་འདྲ་མ་གཏོགས་གཙོ་བོ་ཤེས་བྱ་རང་རྒྱུད་ཀྱི་ལམ་ཤེས་ལམ་ཤེས་ཀྱི་ལྡོག་པ་ནས་རྟོགས་རིགས་ཀྱི་ལྡོག་པ་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་དང་པོ་གོང་དུ་མཚམས་སྦྱོར་སྐབས་སུ་དེ་ཕྱིན་པ་རེད་བ། ག་སོ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ་ཉན་ཐོས་དགྲ་བཅོམ་ལས་མ་འདྲ་བའི་ཁྱད་ཆོས་གཉིས་ཡོད་རེད་བཤད་ཀྱི་ཡོད་རེད། འགྲེལ་པའི་སྐབས་སུ་གཉིས་པོ་དེ་ག་རེ་རེད་ཟེར་ན། འབྲས་བུ་ཐོབ་སྟངས་དང་ཆོས་སྟོན་སྟངས་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། ད་ཁྱད་ཆོས་གཉིས་པོ་འདི་རེད། འགྲེལ་པའི་ནང་ལ་ས་བཅད་བཤད་དུས་ལམ་གྲོལ་ཚུལ་དང་ཆོས་སྟོན་ཚུལ་གྱི་ཁྱད་པར་ཟེར་འདུག་བ། ལམ་གྲོལ་ཚུལ་ཟེར་ན་འབྲས་བུ་ཐོབ་སྟངས་ཀྱི་ཁྱད་པར། ཆོས་སྟོན་སྟངས་ཀྱི་ཁྱད་པར་ཡོད་རེད། འདི་བཤད་པ་རེད་ཟེར་བ་རེད། དེ་ག་རེ་ཟེར་བས་འདྲ་གི་ཡོད་མ་རེད། ཉན་ཐོས་ཀྱི་འབྲས་བུ་ཐོབ་སྟངས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་སྟངས་འདྲ་གི་ཡོད་མ་རེད། ཉན་ཐོས་ཀྱི་ཆོས་བཤད་སྟངས་དང་རང་སངས་རྒྱས་ཀྱི་ཆོས་བཤད་སྟངས་འདྲ་གི་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དང་པོ་ཉན་ཐོས་ལ་བསམ་བློ་བཏང་ན། ལུང་ལས་ཉན་ཐོས་རྣམས་ནི་གཞན་གྱིས་བསྟན་པ་ལ་ལྟོས་ནས་རང་གི་བྱང་ཆུབ་རྟོགས་པར་འགྱུར་ལ་ཟེར་ན། ལུང་ལས་མངོན་པ་མཛོད་ལྟ་བུའི་ཨ་ནི་གཞུང་ནང་དུ་འདི་གསུངས་འདུག་ཟེར་བ་རེད། ཉན་ཐོས་སྲིད་པ་ཐ་མ་བ་ཟེར་ན་ད་ལུས་རྟེན་འདིའི་སྟེང་དུ་དགྲ་བཅོམ་ཐོབ་འགྲོ་གི་འདུག་ཉན་ཐོས་སྲིད་པ་ཐ་མ་བ་ཟེར་ན། ཉན་ཐོས་ཡིན་མཁན། ད་ལྟ་འདོད་ཁམས་སུ་ཡོད་མཁན་སྲིད་པ་ཐ་མ་བ་ཡིན་མཁན། སྲིད་པ་ཐ་མ་བ་ཟེར་ན་ད་ཚེ་འདི་ལ་དགྲ་བཅོམ་ཐོབ་འགྲོ་མཁན་ཟེར། ཉན་ཐོས་ཡིན་མཁན། ད་ལྟ་འདོད་ཁམས་ན་ཡོད་བསྡད་མཁན་ཡིན་མཁན། སྲིད་པ་ཐ་མ་བ་ཡིན་མཁན་དེ་ཚོ་ཟེར་བ་རེད། གཞན་གྱིས་བསྟན་པ་ལ་ལྟོས་ནས་ཏེ། སློབ་དཔོན་གཞན་གྱི་སྐུ་མདུན་ནས་ཆོས་ཞུས་ནས་རང་གི་བྱང་ཆུབ་རྟོགས་པར་གྱུར་ལ་ཟེར། ཁོ་རང་གི་འབྲས་བུ་ཐོབ་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་ཉན་ཐོས་ཀྱི་འབྲས་བུ་ཐོབ་སྟངས་རེད། ཉན་ཐོས་ཀྱི་འབྲས་བུ་ཅིག་ཐོབ་དགོས་ནས་བཟུང་ནས། དེ་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་པར་བྱ་བ་ལ་ཚེ་འདིར་སློབ་དཔོན་གཞན་ལ་ཆོས་ཞུས་ནས་འབྲས་བུ་དེ་ཐོབ་དགོས་ཀྱི་ཡོད་རེད་ཟེར་བ་རེད། རང་སངས་རྒྱས་དང་མ་འདྲ་བ་རེད། ད་རང་སངས་རྒྱས་དེ་ཚེ་འདིར་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་སློབ་དཔོན་གཞན་ཀུན་ཏུ་ཆོས་ཞུ་མ་དགོས་པར་ཁོ་རང་གིས་ཁོ་རང་འབྲས་བུ་ཐོབ་འགྲོ་གི་ཡོད་རེད། ད་དེ་མ་འདྲ་བ་ཆགས་རོགས་དེ་རེད། རང་ཉན་ཐོས་དེ་ད་ཉན་ཐོས་དེ་ག་འདྲས་བྱས་པ་ཡིན་ན་ཡང་སྲིད་པ་ཐ་མ་བ་ཡིན་པ་ཡིན་ན་ཡང་སྲིད་པ་ཐ་མ་བ་ཡིན་པའི་ཚེ་འདི་ལ་སློབ་དཔོན་གཞན་གྱི་སྐུ་མདུན་ནས་ཆོས་ཞུས་ནས་ཨ་ནི་དགྲ་བཅོམ་གྱི་འབྲས་བུ་ཐོབ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིར་ཉན་ཐོས་ཀྱི་འབྲས་བུ་ཐོབ་སྟངས་དེ་རེད། དེ་འབྲས་བུ་ཐོབ་སྟངས་སྐྱོ་བ་འདྲ་པོ་བརྩིས་པ་རེད། གཞན་དག་ཀྱང་བརྗོད་པ་དང་བཅས་པའི་ཆོས་བསྟན་པས་དགེ་བ་ལ་འཇུག་པར་འགྱུར་རོ་ཟེར་དུས། གཞན་དག་ཀྱང་ཆོས་སྟོན་པས་ཏེ། མི་སློབ་མ་གཞན་དག་ལ་ཆོས་བཤད་དུས་སྒྲ་ཡི་སྒོ་ནས་ཆོས་བཤད་ཀྱི་ཡོད་རེད། སྒྲ་ཡི་སྒོ་ནས་ཆོས་བཤད་ནས་དགེ་བ་ལ་འཇུག་པར་བྱེད་པའི་ཕྱིར་སློབ་མ་རྣམས་དགེ་བ་བསགས་བཅུག་གི་ཡོད་རེད་ཟེར་བ་རེད། དེ་ཉན་ཐོས་ཀྱི་ལས་ཀ་བྱེད་སྟངས་རེད། ཉན་ཐོས་དགྲ་བཅོམ་པ་གིས་དེ་ཁོ་རང་གི་སློབ་མ་གཅིག་ལ་ཆོས་བཤད་ནས་ཁོ་དགེ་བ་ལ་བསྐུལ་དགོས་ཀྱི་འདུག་ན། སྒྲ་དང་བཅས་པའི་སྒོ་ནས་ཆོས་བཤད་ནས་ཨ་ནི་སློབ་མ་དེ་དགེ་བ་བསགས་བཅུག་གི་ཡོད་རེད། དེ་རང་སངས་རྒྱས་དེ་འདྲས་མ་རེད་ཟེར་བ་རེད། དེ་ནས་ བསེ་རུ་ལྟ་བུའི་རང་སངས་རྒྱས་དེས་སྒྲ་མེད་པར་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོས་བཤད་ནས་ཉན་མཁན་གྱི་སློབ་མ་དེ་དགེ་བ་སྒྲུབ་བཅུག་གི་ཡོད་རེད་ཟེར་གྱི་རེད། དེ་མ་འདྲ་བ་ཆགས་འགྲོ་གི་རེད། དེ་འདྲའི་དེ་མ་འདྲ་བ་རེད་བ། བྱས་ཙང་ད་ལྟ་དེ་ཉན་ཐོས་ལ་སྦྱར་དགོས་རེད། བྱས་ཙང་ལུང་ལས། ལུང་ལས་ཟེར་ན། ཉན་ཐོས་རྣམ་གྲོལ་སྒྲ་ཕྱིར་འགྲོ་ཟེར་བའི་མངོན་པ་མཛོད་ཀྱི་ཚིག་ལྟ་བུ་རེད། མདོར་ན། དེ་ནས་ལུང་ལས་ཟེར་ན། ཉན་ཐོས་ཁོ་རང་ཚོ་གི་གཞུང་གི་ནང་དུ་དེ་འདྲ་གསུངས་བཞག་འདུག་ཟེར། ཉན་ཐོས་རྣམས་ནི་ཟེར། ཉན་ཐོས་ཡིན་མཁན། ད་ལྟ་འདོད་ཁམས་སུ་འདོད་ཁམས་དཔེར་ན་འཛམ་བུ་གླིང་ལྟ་བུ་ལ་ཡོད་མཁན། ཨ་ནི། ཚེ་འདི་ལ་དགྲ་བཅོམ་ཐོབ་མཁན་གྱི་སྲིད་པ་ཐ་མ་བ་ཡིན་མཁན་དེ་ཚོ། ད་ཚེ་འདི་ལ་དགྲ་བཅོམ་ཐོབ་པར་བྱ་བ་ལ་ངེས་པར་དུ་གཞན་གྱི་བསྟན་པ་ལ་ལྟོས་ནས་ཏེ། སློབ་དཔོན་གཞན་གྱི་སྐུ་མདུན་དུ་ཕྱིན་ནས་ཆོས་ཞུས་ནས། དེ་ནས་ལམ་ཉམས་སུ་བླངས་པའི་གྲུབ་འབྲས་ལ་རང་གི་བྱང་ཆུབ་རྟོགས་པར་གྱུར་ལ། དེ་ནས་དགྲ་བཅོམ་ཐོབ་པ་ཅིག་རེད་ཟེར་བ་རེད། ཨ་ནི་དེ་ཉན་ཐོས་ཀྱི་འབྲས་བུ་ཐོབ་ཚུལ་རེད། ད་ཉན་ཐོས་ཀྱི་ཆོས་སྟོན་ཚུལ་ལ་གཞན་དག་ཀྱང་བརྗོད་པ་དང་བཅས་པའི་ཆོས་བསྟན་པས་དགེ་བ་ལ་འཇུག་པར་བྱེད་རོ་སྟེ། གཞན་དག་ཀྱང་ཆོས་བསྟན་པས། གཞན་དག་ཀྱང་བརྗོད་པ་དང་བཅས་པའི་ཆོས་བསྟན་པས་ཏེ། ཨ་ནི་ཉན་ཐོས་དགྲ་བཅོམ་དེ་ཚོ་སློབ་མ་གཞན་ལ་ཆོས་བསྟན་པའི་སྐབས་སུ་སྒྲ་དང་བཅས་པའི་སྒོ་ནས་ཆོས་བསྟན་གྱི་ཡོད་རེད། དེ་བསྟན་ནས་དགེ་བ་ལ་འཇུག་པར་བྱེད་ཟེར་ན་སློབ་མ་རྣམས་ཆོས་ཉམས་སུ་ལེན་བཅུག་གི་ཡོད་རེད་ཟེར་བ་རེད། ད་དེ་ཆོས་བཤད་སྟངས་འདྲ་བོ་རེད། ཉན་ཐོས་ཀྱི་ཆོས་བཤད་སྟངས་དེ་དང་འདྲ་གི་མེད་ཟེར་བ་རེད། ད་དེ་རེད། བྱས་ཙང་འདིའི་གཉིས་ཀྱི་ཐོག་ནས་ཨ་ནི། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཡེ་ཤེས་དེ། འབྲས་བུ་ཐོབ་ཚུལ་གྱི་སྒོ་ནས་ཡང་ཉན་ཐོས་དགྲ་བཅོམ་དང་མ་འདྲ། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། ཆོས་སྟོན་ཚུལ་གྱི་སྒོ་ནས་ཉན་ཐོས་དགྲ་བཅོམ་དང་མ་འདྲ་ཟེར་ན་ད་ཁྱད་ཆོས་གཉིས་བཤད་དགོས་རེད། དེ་ན་དང་པོ་ཁྱད་ཆོས་དང་པོ་བཤད། དེ་ནས་ཁྱད་ཆོས་གཉིས་པ་བཤད་པ་རེད། དང་པོ་ཁྱད་ཆོས་དང་པོ་བཤད་པ་ལ་འདི་འདུག་བ། རང་སངས་རྒྱས་རྣམས་ནི་སྔོན་ཐོས་པ་ལ་སོགས་པ་མངོན་པར་འདུ་བྱས་པས་གཞན་གྱི་བསྟན་པ་ལ་མ་ལྟོས་པར་རང་བདག་ཉིད་ཀྱིས་བྱང་ཆུབ་མངོན་པར་རྟོགས་པར་གྱུར་ཏེ། དེའི་ཕྱིར་དེ་དག་ལ་རང་སངས་རྒྱས་ལ་སོགས་པས་བསྟན་མི་དགོས་སོ་ཞེས་བྱ་བ་ནི་ཁྱད་ཞུགས་པ་གཅིག་ཡིན་ནོ་ཟེར། འདི་རེད་དེ། ད་འདི་ཁྱད་ཆོས་དང་པོ་དེ་ཤེས་དགོས་རེད། འབྲས་བུ་ཐོབ་ཚུལ་ཁྱད་ཞུགས། ཁྱད་ཞུགས་པ་གཅིག་ཡིན་ནོ་ཟེར། འདི་ནས་བླང་གི་འདུག་ཊཱི་ཀ་ནང་ལ་ཁྱད་ཞུགས་པ་གཅིག་ཡིན་ནོ་ཟེར། དེའི་མཇུག་ལ། དེ་དག་ལ་རང་སངས་རྒྱས་ལ་སོགས་པས་བསྟན་མི་དགོས་སོ་ཞེས་བྱ་བ་ཟེར་གཉིས་པ་ལ་ཁྱེར། ཨ་ནི་དེའི་མཇུག་ལ། དེ་ནས་རང་སངས་རྒྱས་རྣམས་ནི། ཟེར་བར་ལ་སྔོན་ཐོས་པ་ལ་སོགས་པ་འདུ་བྱེད་པ་ཡིན་པས་ཟེར་བཞག་དེ་ནས་གསུམ་པ་ལ། རང་སངས་རྒྱས་རྣམས་ནི། གཞན་གྱི་བསྟན་པ་ལ་མ་ལྟོས་པར་རང་བདག་ཉིད་ཀྱིས་རང་གི་བྱང་ཆུབ་རྟོགས་པར་གྱུར་ཏེ་དེའི་ཕྱིར་ཟེར་ནས་བཤད། ད་གསུམ་པ་ལ། བཞི་པ་ལ་སྔོན་ཐོས་པ་ལ་སོགས་པ་མངོན་པར་འདུ་བྱེད་པས་ཟེར་བཞི་པ་ལ་བཤད་ནས་འགྲོ་གི་འདུག་དེ་ཁྱད་ཆོས་གཅིག་ཏག་ཏག་བཤད་འགྲོ་གི་རེད། ཁྱད་པར་ཞུགས་པ་ཡིན་ནོ་ཟེར་དུས། ཁྱད་པར་ཞུགས་པ་གཅིག་ཡིན་ནོ་སྟེ། དེ་ནི་བསེ་རུ་ལྟ་བུའི་རང་སངས་རྒྱས་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དགྲ་བཅོམ་དང་མ་འདྲེས་པའི་ཁྱད་ཆོས་གཅིག་དང་པོ་བཤད་ཀྱི་ཡིན་ཟེར་བ་རེད། དེ་འབྲས་བུ་ཐོབ་ཚུལ་གྱི་ཁྱད་ཆོས་དེ་རེད་ཟེར་བ་རེད། ཁྱད་ཞུགས་པ་གཅིག་ཡིན་ནོ་ཟེར་བ་རེད། དེ་ནས་ད་འདི་ནི་ཁྱད་ཆོས་དེ་ག་རེ་རེད་ཟེར་བས་ན། དེ་དག་ལ་སངས་རྒྱས་ལ་སོགས་པས་བསྟན་མི་དགོས་སོ་ཞེས་བྱ་བ་སྟེ། ཨ་ནི། ཁོ། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། སྔོན་སྲིད་པ་ཐ་མ་པའི་སྐབས་སུ། སློབ་དཔོན་གཞན་གྱི་སྐུ་མདུན་ལ་ཆོས་ཞུ་བ་ལ་འགྲོ་དགོས་ཀྱི་ཡོད་མ་རེད་ཟེར་བ་རེད། རེད་བ། དེ་རེད། དེ་ནས་འགྲོ་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། འགྲོ་མི་དགོས་རྒྱུ། འོ་ན་འགྲོ་མི་དགོས་ན། འགྲོ་མི་དགོས་པ་ནས་འགྲོ་མི་དགོས་པ་ག་འདྲ་ཅིག་འབྲས་བུ་ཐོབ་སོང་རེད་ཟེར་དུས། རང་སངས་རྒྱས་རྣམས་ནི་གཞན་གྱི་བསྟན་པ་ལ་མ་ལྟོས་པར་བདག་ཉིད་ཀྱིས་ཏེ། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་མཁན་དེ་ཚོ་ཟེར་བ་རེད། གཞན་གྱི་བསྟན་པ་ལ་མ་ལྟོས་པར་བདག་ཉིད་ཀྱིས་ཏེ། སྔོན་སྲིད་པ་ཐ་མ་པ་ཡིན་པའི་སྐབས་སུ། གཞན་སློབ་དཔོན་ལ་སོགས་པའི་སྐུ་མདུན་ནས་ཆོས་མ་ཞུས་པར་ཁོ་རང་རང་དེ་ནས་གནས་ཁུག་ཀྱོག་ཅིག་ལ་ཕྱིན་ནས་ཉམས་སུ་བླངས་ནས་རང་གི་བྱང་ཆུབ་མངོན་པར་གྱུར། རང་གི་བྱང་ཆུབ་མངོན་པར་རྟོགས་པར་གྱུར་ཏེ་དེའི་ཕྱིར་ཏེ་ཁོ་རང་གི་འབྲས་བུ་ཁོ་རང་གིས་ཐོབ་པར་བྱས་པ་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ཐོབ་དགོས་པའི་མཐུན་རྐྱེན་འདྲ་པོ་དེ་ད་ལྟ་ནས་བསགས་ཀྱི་མི་འདུག་སྔས་མ་ག་འདྲ་ཅིག་སྔས་མ་བསགས་ཚར་རེད་ཟེར་ན། དེ་འདི་རེད། སྔོན་ཐོས་པ་ལ་སོགས་པ་མངོན་པར་འདུ་བྱེད་པས་ཏེ། ད་སྔོན་དེ་ནི་ངས་ཉན་ཐོས་དང་སངས་རྒྱས་དང་ཉན་ཐོས་མིན་པའི་ཞིང་གཅིག་ཏུ་འབྲས་བུ་ཐོབ་ཐུབ་པར་གྱུར་ཅིག་གི་སྨོན་ལམ་བཏབ། ཨ་ནི་སྲིད་པ་ཐ་མའི་སྐབས་སུ་ སློབ་དཔོན་སྐུ་མདུན་ཆོས་ཞུ་མ་དགོས་པར་དེ་ནས་འབྲས་བུ་ཐོབ་པའི་གི་ཐོས་བསམ་སྒོམ་གསུམ་སྔར་བསགས་ཚར་བའི་གྲུབ་འབྲས་ལ་བརྟེན་ནས་ད་ལྟ་དེ་འདྲ་བྱུང་བ་རེད་ཟེར་བ་རེད། འོ་འདི་ཁྱད་ཆོས་གཅིག་གི་རེད། ད་སྙིང་དོན་འདྲ་བོ་བྱས་པ་ཡིན་ན་ནི་དེ་ནས། བསེ་རུ་ལྟ་བུའི་རང་སངས་རྒྱས་དེ། སངས་རྒྱས་དང་ཉན་ཐོས་མེད་པའི་འདོད་ཁམས་སུ། ཁོ་རང་ཁོ་རང་གིས་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། དེ་འདྲའི་ཐོབ་པའི་དགྲ་བཅོམ་པའི་ཡེ་ཤེས་དེ་ད་འབྲས་བུ་ཐོབ་ཚུལ་གྱི་ངོས་ནས་མ་འདྲ་བ་བྱུང་བ་རེད་ཟེར་བ་རེད། དེ་ཡང་བསྐྱར་བཤད་ན་རེ་བ་འདི་རེད། ཁྱད་ཞུགས་པ་གཅིག་ཡིན་ནོ་ཟེར་དང་པོར་བཤད། དེ་དག་ལ་སངས་རྒྱས་ལ་སོགས་པས་བསྟེན་མི་དགོས་སོ་ཞེས་བྱ་བ་གཉིས་པ་ལ་བཤད། རང་སངས་རྒྱས་རྣམས་ནི་གཞན་གྱིས་བསྟན་པ་ལ་མ་ལྟོས་པར་བདག་ཉིད་ཀྱིས་རང་གི་བྱང་ཆུབ་རྟོགས་པར་གྱུར་ཏེ་དེའི་ཕྱིར་ཟེར་ན་ད་གསུམ་པ་ལ་བཤད། སྔོན་ཐོས་པ་ལ་སོགས་པར་མངོན་པར་འདུ་བྱེད་ཡིན་པས་ཟེར་བཞི་པ་ལ་བཤད་ན་ཏག་ཏག་འགྲོ་གི་རེད། བྱས་ཙང་ཁྱད་ཞུགས་པ་གཅིག་ཡིན་ནོ་སྟེ། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དགྲ་བཅོམ་དང་མ་འདྲེས་པའི་ཁྱད་ཆོས་གཅིག་དེ་འབྲས་བུ་ཐོབ་ཚུལ་དེ་རེད་ཟེར་བ་རེད། ག་རེ་རེད་ཟེར་དེ་ད་རྒྱས་བཤད་འདྲ་པོ་བྱེད་དུས། དེ་དག་ལ་སངས་རྒྱས་ལ་སོགས་པས་བསྟེན་མི་དགོས་སོ་ཞེས་ཏེ། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཡེ་ཤེས་དེ། སྔོན་མ་དེ་ནས་སྲིད་པ་ཐ་མལ་པའི་སྐབས་སུ། སློབ་དཔོན་གཞན་གྱི་སྐུ་ནས་ཆོས་རྩ་ནས་ཞུ་དགོས་ཀྱི་ཡོད་མ་རེད་ཟེར་བ་རེད། དེ་མི་དགོས་པ་རྩ་བ་ག་བ་མི་དགོས། དེ་ནས་ཆོས་མ་ཞུས་ནས་ཨ་ནི་འབྲས་བུ་ག་འདྲ་ཐོབ་སོང་བ་རེད་ཟེར་ཐོབ་པ་རེད། རང་སངས་རྒྱས་རྣམས་ནི་ཟེར་དུས་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཚོ་ཟེར་བ་རེད། གཞན་གྱིས་བསྟན་པ་ལ་མ་ལྟོས་པར་བདག་ཉིད་ཀྱིས་ཏེ། སྔོན་སྲིད་པ་ཐ་མལ་པའི་སྐབས་སུ་སློབ་དཔོན་གཞན་གྱི་སྐུ་མདུན་ནས་ཆོས་མ་ཞུས་པར། ཁོ་རང་རང་གནས་ཁུག་ཀྱོག་ཅིག་ལ་ཕྱིན། ཨ་ནི་ཁོ་རང་རང་གིས་ཉམས་ལེན་བྱས་ནས་རང་གི་བྱང་ཆུབ་རྟོགས་པར་གྱུར་ཏེ་དེའི་ཕྱིར་ཁོ་རང་ཁོ་རང་སངས་རྒྱས་སོང་བ་རེད་ཟེར་བ་རེད། དེ་འདྲ་ཡོང་ཐུབ་པའི་ཆ་རྐྱེན་ག་ཡིན་ན་ཟེར་ན་དེ་རེད། ཆ་རྐྱེན་ཡོད་རེད། སྔོན་ཐོས་པ་ལ་སོགས་མངོན་པར་འདུ་བྱེད་པས་ཏེ། ད་ལྟ་བསེ་རུ་ལྟ་བུའི་རང་སངས་རྒྱས་རེད་དེ། སྔོན་དེ་ནས་སྔོན་མ་དེ་ནས་སྲིད་པ་ཐ་མལ་པའི་སྔོན་དུ། ངས་འབྲས་བུ་དེ་ཉན་ཐོས་དང་སངས་རྒྱས་མེད་པའི་ཞིང་ཁམས་གཅིག་ཏུ་འབྲས་བུ་ཐོབ་པ་དང་། དེ་འདྲ་ཡོང་བའི་ཆ་རྐྱེན་ཐོས་བསམ་སྒོམ་གསུམ་སྔོན་བྱས་ཚར་བའི་གྲུབ་འབྲས་ལ་བརྟེན་ནས་ད་ལྟ་བྱུང་བ་རེད་ཟེར་བ་རེད། འོ་དེ་འབྲས་བུ་ཐོབ་སྟངས་ཀྱི་ཁྱད་པར་རེད། མདོར་ན། བསེ་རུ་ལྟ་བུའི་རང་སངས་རྒྱས་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དང་འབྲས་བུ་ཐོབ་ཚུལ། ཉན་ཐོས་དགྲ་བཅོམ་པ་དང་འབྲས་བུ་ཐོབ་ཚུལ་འདྲ་གི་མེད། ག་རེ་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། སྔོན་སྲིད་པ་ཐ་མལ་པའི་སྐབས་སུ། སློབ་དཔོན་སྐུ་མདུན་མ་བྱས་ནས་ཁོ་རང་ཁོ་རང་གི་འབྲས་བུ་ཐོབ་པར། སློབ་དཔོན་སྐུ་མདུན་ཆོས་མ་ཞུས་པར་ཁོ་རང་ཁོ་རང་གི་འབྲས་བུ་ཐོབ་པ་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་དེ་འདི་རེད་བ། ད་དེ་ནས་ཁྱད་ཆོས་གཉིས་པ་ཆོས་སྟོན་ཚུལ་དེ་རེད། ཁྱད་ཆོས་གཉིས་པ་ཆོས་སྟོན་ཚུལ་ཟེར་ཏེ། སྒྲར་བརྗོད་པའི་ཆོས་སྟོན་པའི་སྒོ་ནས་ཉན་པ་པོ་རྣམས་ཀྱིས་འཆད་པ་པོའི་ཤེས་པའི་རྩལ་རྟོགས་པར་བྱས་ན། དེ་དག་གིས་རང་གིས་ཐོས་པའི་ཡེ་ཤེས་ལ་སོགས་པའི་མཐུས་སྒྲ་མེད་པའི་ཆོས་བསྟན་པས་གཞན་དག་དགེ་བ་ལ་འཇུག་པ་ལ། དགེ་བ་ལ་སོགས་པ་ལ་འཇུག་པར་བྱེད་དེ། དེའི་ཕྱིར་དེ་དག་གི་ཡེ་ཤེས་མི་ལྡོག་པ་ནི་ཁྱད་ཞུགས་པ་གཉིས་པ་ཡིན་ནོ་ཟེར། ད་ཡང་ཁྱད་ཞུགས་པ་གཉིས་པ་ཡིན་ནོ་ཟེར་དང་པོ་ལ་ཕྱེ། དེའི་མཇུག་ལ་དེ་དག་གི་ཡེ་ཤེས་མི་ལྡོག་པ་ཉིད་ཡིན་ནོ་ཟེར་ཁྱེར། དེའི་མཇུག་ལ་དེ་ནས། སྒྲ་མེད་པའི་ཆོས་བསྟན་པས་གཞན་དག་དགེ་བ་ལ་འཇུག་པར་བྱེད་དེ་ཟེར་ནས་བཤད། ཨ་ནི། དེའི་མཇུག་ལ་དེ་ནས་ཉན་པ་པོ་རྣམས་ཀྱིས་འཆད་པའི་ཤེས་པའི་རྩལ་རྟོགས་པར་བྱས་ན་སྒྲར་བརྗོད་པའི་ཆོས་བསྟན་པའི་སྒོ་ནས་ཟེར་ནས་བཤད། དེ་ནས་དེའི་མཇུག་ལ་དེ་ནས་དེ་དག་ནི་རང་གིས་ཐོབ་པའི་ཡེ་ཤེས་ལ་སོགས་པའི་མཐུས་ཟེར་བཤད་ན་དེ་ནི་ཊཱི་ཀ་ནང་བཤད་པའི་གོ་རིམ་ཏག་ཏག་འགྲོ་གི་འདུག་དེ་ཡང་བསྐྱར་ཞུས་ན་དཔེར་ན་འདི་འདྲ་རེད་བ། ཁྱད་ཞུགས་པ་གཉིས་པ་ཡིན་ནོ་ཟེར་བཤད། ཨ་ནི་དེའི་མཇུག་ལ། དེ་དག་གི་ཡེ་ཤེས་མི་ལྡོག་པ་ཉིད་ཡིན་ནོ་ཟེར་ནས་གཉིས་པ་ལ་བཤད། གཉིས་པ་ཕྱིན་པ་རེད་བ། དེ་ནས་སྒྲ་མེད་པའི་ཆོས་བསྟན་པས་གཞན་དག་དགེ་བ་བཅུ་ལ་སོགས་པ་ལ་འཇུག་པར་བྱེད། དེའི་ཕྱིར་གསུམ་པ་ལ་བཤད། ཨ་ནི་དེའི་མཇུག་ལ་དེ་ནས་ཉན་པ་པོ་རྣམས་ཀྱིས་འཆད་པ་པོའི་ཤེས་པའི་རྩལ་རྟོགས་པར་བྱེད་ན་ཟེར་ད་བཞི་པ་ལ་བཤད། དེའི་མཇུག་ལ་ལྔ་པ་ལ་སྒྲར་བརྗོད་པའི་སྒོ་ནས་ཆོས་ཉན། སྒྲར་བརྗོད་པའི་སྒོ་ནས་ཆོས་བསྟན། སྒྲར་བརྗོད་པའི་ཆོས་བསྟན་པའི་སྒོ་ནས་ཟེར་ལྔ་པ་ལ་བཤད། དེའི་མཇུག་ལ་དེ་དག་གིས་རང་གིས་ཐོབ་པའི་ཡེ་ཤེས་ལ་སོགས་པའི་མཐུས་ཟེར་བཤད་ན་ཨ་ནི་ཏག་ཏག་རེད། དྲུག་པ་གོ་རིམ་འདྲ་བོ་དེ། བྱས་ཙང་ཁྱད་ཞུགས་པ་གཉིས་པ་ཡིན་ནོ་སྟེ། དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དང་ཆོས་བསྟན་ཚུལ་མ་འདྲེས་པའི་ཁྱད་ཆོས་གཅིག་ཡོད་རེད་ཟེར་བ། འདི་ཁྱད་ཆོས་གཉིས་པ་དེ་ཡིན་ཟེར་བ། དེ་ག་རེ་རེད་ཟེར་ན་ད་དེ་འདྲའི་དེ་རེད་པ། དེ་འདྲའི་ད་མ་འདྲེས་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ན་དེ་དག་གི་ཡེ་ཤེས་མི་རྟོག་པ་ཉིད་ཟེར་ན་ད་འདི་དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཡེ་ཤེས། སྒྲ་ཡི་སྒོ་ནས་གཞན་གྱིས་ཧ་མ་གོ་བ་དེ་རེད་ཟེར་བ་རེད། དེ་རེད་བ། ད་སྒྲ་ཡི་སྒོ་ནས་གཞན་གྱིས་ཧ་མ་གོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དེའི་ལན་ལ། སྒྲ་མེད་པའི་ཆོས་བསྟན་པས་གཞན་དག་དགེ་བ་ལ་འཇུག་པར་བྱེད་པ་དེའི་ཕྱིར་ཟེར་དུས། ཨ་ནི་བསེ་རུ་ལྟ་བུའི་རང་སངས་རྒྱས་དེས་གཞན་ལ་ཆོས་བཤད་པའི་སྐབས་སུ་སྒྲ་མེད་པའི་སྒོ་ནས་ཆོས་བསྟན་ནས། ཨ་ནི་གཞན་དག་ལ། གདུལ་བྱ་གཞན་དག་དགེ་བ་བཅུ་ལ་སོགས་པ་ལ་འཇུག་པར་མཛད་པ་རེད་ཟེར་བ་རེད། རེད། ད་དེ་ནས་ལྷག་མ་དེ་འདི་གི་རྟགས་དེ་ལྡོག་ཁྱབ་འདྲ་བོ་ཡིན་གསུང་གི་འདུག་དེ་འདྲ་སྒྲར་བརྗོད་པས་ཟེར་ལྡོག་ཁྱབ་འདྲ་བོ་རེད། ད་ག་སོ། ཉན་པ་པོ་རྣམས་ཀྱིས་འཆད་པ་པོས་བཤད་པའི་རྩལ་རྟོགས་པར་བྱེད་ན་ཟེར་དུས། ཆོས་ཉན། ད་དེ་ལྡོག་ཁྱབ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཆོས་བཤད་སྟངས་དེ་ཁོ་བོ་མར་དེ་རྟགས་ཀྱི་ལྡོག་ཁྱབ་འདྲ་བོ་རེད། ཆོས་ཉན་པ་པོ་རྣམས་ཀྱིས་ཆོས་འཆད་པ་པོའི་ངག་ལས་བཤད་མཁན་གྱི་རྒྱུད་ལས་པའི་བཤད་པའི་རྩལ་དེ་རྟོགས་པར་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ནི་མཐའ་གཅིག་ཏུ་དེ་ནས་ཆོས་བསྟན་དུས། སྒྲར་བརྗོད་པའི་སྒོ་ནས་ཆོས་བསྟན་པ་དང་ཆོས་བསྟན་དུས་སྒྲ་དང་བཅས་པའི་སྒོ་ནས་སྟོན་དགོས་པས་ཁྱབ་པ་རེད་ཟེར་བ་རེད། ཡིན་ནའི་རང་སངས་རྒྱས་ལ་དེ་འདྲ་མིན་དུས་ཨ་ནི་དགོས་ཀྱི་མ་རེད་ཟེར་བ་རེད། ད་དེ་རེད། འོ་ན་རང་སངས་རྒྱས་དེ་སྒྲ་མེད་དུ་ཆོས་སྟོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། འོ་ན་རང་སངས་རྒྱས་དེ་སྒྲ་མེད་དུ་ཆོས་སྟོན་ཐུབ་པའི་རྒྱུ་ག་རེ་རེད་ཟེར་བ་ཡིན་ན། དེ་དག་ནི་རང་གིས་ཐོབ་པའི་ཡེ་ཤེས་ལ་སོགས་པའི་མཐུ་སྟེ། རང་སངས་རྒྱས་དེས་གཞན་ལ་སྒྲ་མེད་ཀྱི་སྒོ་ནས་ཆོས་སྟོན་པའི་རྒྱུ་དེ། ཁོ་རང་གི་རྒྱུད་ལས་པའི་ཡེ་ཤེས་དེ་དང་སྔོན་གྱི་སྒྲ་མེད་དུ་ཆོས་སྟོན་ཐུབ་པ་ཤོག་ཅིག་བརྒྱབ་པའི་སྨོན་ལམ་གྱི་མཐུ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་འདི་ཁྱད་ཆོས་གཉིས་པ་དེ་རེད། མདོར་ན་ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དགྲ་བཅོམ་ལས་ཆོས་སྟོན་ཚུལ་གྱི་སྒོ་ནས་མ་འདྲེས་པའི་ཁྱད་པར་ཡོད་རེད་ཞེས་པ་རེད། ད་སྙིང་དོན་འདི་ཉིད་ཧ་གོ་ན་འགྲིག་རེད། ཚིག་ཉོག་འདི་ཧ་མ་གོ་བྱས། དེ་ནས་ད་ག་སོ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཡེ་ཤེས་དེ་ཉན་ཐོས་དགྲ་བཅོམ་ལས་ཁྱད་ཆོས་གཉིས་ཀྱི་སྒོ་ནས་འདྲ་གི་ཡོད་མ་རེད་ཟེར་བ་རེད། འབྲས་བུ་ཐོབ་སྟངས་སྒོ་ནས་མ་འདྲ། ཆོས་བསྟན་སྟངས་སྒོ་ནས་མ་འདྲ། འབྲས་བུ་ཐོབ་སྟངས་དེ། ཁོ་རང་སྔོན་སྲིད་པ་ཐ་མལ་པའི་སྐབས་སུ་སློབ་དཔོན་གྱི་སྐུ་ནས་ཆོས་ཞུ་མ་དགོས་པར། ཨ་ནི་གནས་ཁུག་ཀྱོག་ལ་ཕྱིན་ནས་ཉམས་ལེན་བྱས་ནས་ཁོ་རང་ཁོ་རང་གི་འབྲས་བུ་ཐོབ་པ་རེད་ཟེར་བ་རེད། ཨ་ནི་ཆོས་བཤད་སྟངས་ཀྱི་ཁྱད་པར་འདྲ་པོ་དེ། ཨ་ནི་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་སློབ་མ་གཞན་ལ་ཆོས་བཤད་ནས་སློབ་མ་དེའི་རྒྱུད་ཉམས་ལེན་ལ་སྦྱར་འགྲོ་གི་ཡོད་རེད་ཟེར། དེ་འདྲའི་གི་ཐོག་ནས་ཁྱད་པར་ཡོད་རེད་ཟེར་བ་རེད། ད་འདི་གི་དོན་དངོས་བཤད་པ་ཟེར་དེ་རེད། ད་ཁྱད་པར་གྱི་ཆོས་བཤད་པ་ལ་དོན་དངོས་བཤད་པ་དེ་རེད། ད་རྩོད་སྤོང་འདི་ལ་རྩོད་པ་བྱུང་བ་རེད། དེ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པ་ནི་དང་པོ་རྩ་བ་རེད། ཡང་ཇི་ལྟར་སྒྲ་མེད་པར་ཆོས་སྟོན་ནམ་སྙམ་པའི་དོགས་པ་བསུ་བར་ཟེར། འདི་མཚམས་སྦྱོར་རེད། ཡང་ཇི་ལྟར་ཆོས་སྟོན་ཟེར་ཏེ། དེ་ནས་ཐལ་བ་རེད། སྒྲ་མེད་པ་རྟགས་རེད། ཆོས་ཅན་ཁ་བཀང་རྒྱུ་རེད། དེ་ད་དེ་རེད་བ། ཡིན། དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན་ཟེར་བ་རེད། ཡང་ཇི་ལྟར་ཆོས་སྟོན་སྙམ་པ་དོགས་པ་བསུ་བ་སྟེ། ཆོས་སྟོན་མི་རུང་བར་ཐལ་ཟེར་བ་རེད། ཁྱོད་ལ་སྒྲ་སྟོན་བྱེད་ཀྱི་སྒྲ་མེད་པའི་ཕྱིར་ཟེར་བཏགས་པ་རེད། མདོར་ན་ཐལ་འགྱུར་འདི་བཏང་རོགས། དེའི་ཐོག་ན་དོགས་པ་བཀོད་པ་རེད། མདོར་ན་ཡང་ཇི་ལྟར་སྒྲ་མེད་པར་ཆོས་སྟོན་ནམ་སྙམ་པའི་དོགས་པ་བསུ་བར་ཟེར། ཡང་ན་ཁ་ཐུག་འགྲོ་ན། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཆོས་སྟོན་སྟངས་དེ་སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་ཟེར་གྱི་འདུག་སྒྲ་མེད་པ་ལ་ཆོས་ག་འདྲ་ཅིག་སྟོན་དགོས་རེད་ཟེར་བའི་དོགས་པ་བྱུང་ན་འགྲིག་གི་རེད། ཡང་ན་ད་གིན་ཞུས་པ་ནང་བཞིན་ཡང་ཇི་ལྟར་སྟོན་སྙམ་པའི་དོགས་པ་བསུ་བ་ཟེར་ན། དེ་ནི་ཐལ་བ། སྒྲ་མེད་པར་ཟེར་ན་རྟགས། དེ་ནི་ཆོས་ཅན་ཁ་བཀང་རྒྱུ་རེད། ད་ནི་བྱས་ཙང་བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན། ཡང་ཇི་ལྟར་ཆོས་སྟོན་སྙམ་པའི་དོགས་པ་བསུ་བར་ཏེ། གཞན་སློབ་མ་ལ་ཆོས་སྟོན་མི་རུང་བར་ཐལ། ཆོས་སྟོན་བྱེད་ཀྱི་སྒྲ་ཁྱོད་ལ་མེད་པའི་ཕྱིར་ཟེར་བ་རེད། འདི་གི་མཚམས་སྦྱར་བ་རེད། ད་གཉིས་པ་རྩ་བ་བཤད་པ་ལ། གང་དང་གང་གང་དོན་ནི་གང་གང་ལ། ཇི་ལྟ་ཇི་ལྟར་ཉན་འདོད་པ། དེ་དེ་དེ་ལ་དེ། དེ་དེ་ལ་དོན་དེ་དང་དེ། སྒྲ་མེད་ཀྱང་ནི་དེ་དེར་སྣང་། ཞེས་བྱ་བ་གསུངས་ཏེ་ཟེར་ནས། དེ་ནི་རྩ་བ་གསུངས་པ་རེད། ད་གསུམ་པ་འགྲེལ་པ་བཤད་ཀྱི་འདུག་གསུམ་པ་འགྲེལ་པ་བཤད། འགྲེལ་པ་བཤད་དུས་མཇུག་ནས་ཡར་བླངས་ཡོང་འདུག་ད་ལྟ་དེ་འགྲེལ་པ་བཤད་སྟངས་འདྲ་བོ་དེ། དེ་ནས་ག་སོ་རེད། དོན་ཚན་འདྲ་བོ་ཁག་གཉིས་བཟོས་ནས་གསུང་གི་འདུག་བ། དེའི་སྐབས་ལ། སངས་རྒྱས་དེ་རེད། སངས་རྒྱས་དང་འདྲ་བའི་ཕྱིར་རང་སངས་རྒྱས་རྣམས་གནས་སྐབས་ན་ཡང་སྨོན་ལམ་ལ་སོགས་པའི་མཐུས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེ་ལྟར་ཤེས་པ་ལ་དོན་དེ། དོན་དེ་རྣམ་པ་དེ་ཁོ་ན་ལྟར་སྣང་བར་གྱུར་པས་སྒྲ་མེད་ཀྱང་ཆོས་སྟོན་པ་ཞེས་བྱ་སྟེ། ཞེས་བྱ་སྟེ། ཆོས་སྟོན་པའི་སྒྲ་ཡི་དོན་ནི་འདི་ལྟར་བརྗོད་པར་བྱ་ཡི། ཉན་པ་པོ་རྣམ་པར་ཤེས་པ་ལ་ཤིན་ཏུ་སྤྲོས་ནས་སྐྱེས་པ་ཞེས་བྱ་བ་ནི་འདི་ཡིན་ནོ་ཟེར་ཏེ་དོན་ཚན་དང་པོ་གསུང་གི་འདུག་ཨ་ནི་དེའི་མཇུག་ལ་གཉིས་པ་དེ་ལ་རྣམ་པ་མ་དག་རྣམ་པ་མ་བྱས་པར་ཚིག་ཏུ་མི་སྨྲ་བས། བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ། དེ་ཡང་རྒྱུ་སྒྲུབ་པར་བྱེད་པ་ཡིན་པས་བྱང་ཆུབ་སེམས་དཔའ་འདི་ལྟར་སངས་རྒྱས་གྱུར་ནས་བརྗོད་པ་མེད་པར་ཆོས་སྟོན་པར་གྱུར་ཅིག་སྨོན་ལམ་བཏབ་བོ། དེ་བས་ན་ཟེར་བ་དང་དོན་ཚན་གཉིས་པ་དེ་གསུང་གི་འདུག་དེ་བྱས་ན་འགྲོ་ན་འགྲིག་གི་འདུག་ཏག་ཏག་བྱས་ནས། འདིའི་མགོ་ལ་ད་དོན་ཚན་དང་པོ་གཉིས་པ་ཅིག་བླང་དགོས་དུས། དོན་ཚན་དང་པོ་དེ་མགོ་བླང་ས་དེ་སངས་རྒྱས་དང་འདྲ་བའི་ཕྱིར་ཟེར་དང་པོ་ལ་བཤད། དེའི་མཇུག་ལ་རང་སངས་རྒྱས་ཀྱི་གནས་སྐབས་ན་ཡང་ཟེར་གཉིས་པ་ལ་བཤད། ཨ་ནི་དེ་ནས་དེའི་མཇུག་ལ་ད་དེའི་མཇུག་ལ་དེ་ཡོང་གི་འདུག་བ། ག་རེ་ཟེར་རེད། དེ་ནས་དེ་རེད། ག་རེ་ཟེར་རེད། སྒྲ་མེད་པར་ཆོས་སྟོན་པ་ཞེས་བྱ་སྟེ་ཟེར་ད་བཞི་པ་ལ་བཤད། དེ་ནས་སྨོན་ལམ་ལ་སོགས་པའི་མཐུས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེའི་རྣམ་པར་ཤེས་པ་ལ་དོན་དེ་རྣམ་པ་དེ་ཁོ་ནར་སྣང་བར་གྱུར་པས་ཟེར་ནས་ད་ལྔ་པ་ལ་བཤད། དེའི་མཇུག་ལ་དེ་ནས་དེའི་མཇུག་ལ་ད་ནི་དེ་བར་དེ་རེད། འདི་བཤད་ཚར་བ་དང་པོ་དེ་ཚོགས་ཀྱི་འདི་བཤད། ད་འདི་ནས་འདིའི་མཇུག་ལ་དེ་ནས་ཆོས་སྟོན་པའི་སྒྲ་ཡི་དོན་ནི་འདི་ལྟར་བརྗོད་པར་བྱ་ཡི། ཉན་པ་པོའི་རྣམ་པར་ཤེས་པ་ལ་ཤིན་ཏུ་སྤྲོས་ནས་སྐྱེས་པ་ཞེས་བྱ་བ་འདི་ཡིན་ནོ་ཟེར་བཤད་འགྲོ་གི་འདུག་དེ་འདྲས་བཤད་ན་ཏག་ཏག་རེད། གང་ལྟར་བསེ་རུ་ལྟ་བུའི་རང་སངས་རྒྱས་དེ་སྒྲ་མེད་པར་ཆོས་སྟོན་པ་ལ་རྫོགས་པའི་སངས་རྒྱས་དང་འདྲ་བ་རེད་ཟེར་བ་རེད། འདྲ་བོ་འདྲ་ཡོད་རེད། བྱས་ཙང་རང་སངས་རྒྱས་ཀྱི་གནས་སྐབས་ན་ཡང་བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་པའི་གནས་སྐབས་ན་ཡང་སྒྲ་མེད་པར་ཆོས་སྟོན་པ་ཞེས་བྱས་ཏེ། སྒྲ་མེད་པར་ཆོས་སྟོན་པ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། སྨོན་ལམ་ལ་སོགས་པའི་མཐུས་ཁོ་རང་གི་སྔོན་དེ་ནི་སྒྲ་མེད་པར་ཆོས་སྟོན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་ལ་སོགས་རྣམས་ཀྱི་ནུས་པ་ལ་བརྟེན་ནས། ད་ལྟ་བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་པའི་སྐབས་སུ་སྒྲ་མེད་པར་ཆོས་སྟོན་པ་ཡིན་ན་ཡང་ཉན་མཁན་གྱི་གདུལ་བྱ་གང་ཞིག་གིས་ཉན་ཡ་དེ་ནི་བདེན་བཞི་ལྟ་བུའི་དོན་གང་ལ། དེ་ནི་མི་རྟག་ལ་སོགས་ཀྱི་རྣམ་པ་ག་འདྲའི་ཇི་ལྟར་ག་འདྲ་ཉན་པར་འདོད་པ་དེ་དང་དེའི་དོན་དག་དེ་ཉན་མཁན་ཁོ་རང་གི་རྣམ་པར་ཤེས་པ་ལ་དོན་དེ་དང་དེའི་རྣམ་པ་དེ་ཁོ་ན་ལྟར་སྣང་བར་གྱུར་པ་དེ་ཤེས་པར་གྱུར་པ་རེད། བྱས་ཙང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། སྤྱིར་བཏང་ཆོས་སྟོན་པའི་སྒྲའི་དོན་ནི་དེ་རེད། སྤྱིར་བཏང་ཆོས་སྟོན་པའི་སྒྲ་ཡི་དོན་ནི་སྤྱིར་བཏང་ནས་ཆོས་བཤད་པའི་དགོས་པ་འདྲ་པོ་དེ་ཟེར། འདི་ལྟར་བརྗོད་པར་བྱ་བའི་ཆོས་ཉན་པ་པོའི་ཤེས་པ་ལ་ཤིན་ཏུ་བསྐྲུན་ཅིང་བསྐྱེད་པ་སྟེ། སྤྱིར་བཏང་ནས་ཆོས་བཤད་པའི་དགོས་པ་འདྲ་པོ་དེ་ཉན་མཁན་གྱི་སེམས་ལ་གོ་བ་རབ་ཅིག་སླེབས་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ནི་སྒྲ་མེད་ནས་ཆོས་བཤད་པ་ཡིན་ན་འདི་ལ་ཡང་ཡོད་དེ་ཡོད་རེད་ཟེར། འདི་འདྲ་བྱས་ནས་ཆོས་བཤད་པའི་སྒྲའི་དོན་ནི་ཟེར་ཏེ། སྤྱིར་བཏང་ནས་ཆོས་བཤད་པའི་དགོས་པ་འདྲ་པོ་དེ། འདི་ལྟར་བརྗོད་པར། དེ་འདི་རེད་བ། ནི། དེ་འདི་ལྟར་བརྗོད་པར་བྱ་བའི་ཆོས་ཉན་པ་པོའི་ཤེས་པ་ལ་ཤིན་ཏུ་བསྐྲུན་ཅིང་བསྐྱེད་པ་ཞེས་བྱ་བ་སྟེ། ཉན་མཁན་གྱི་སེམས་ལ་གོ་བ་ཅིག་སླེབས་པའི་གི་དོན་དག་རེད། དེ་འདྲ་དེ་འདི་ཡིན་ནོ། ད་ལྟ་སྒྲ་མེད་ཀྱང་ཨ་ནི་ཆོས་བཤད་པ་འདི་ལ་ཚང་བསྡད་ཡོད་རེད་ཟེར་བ་རེད། འདིར་ཡང་ན་འདུག་ཚང་མ་བྱས་ནས་གོ་བདེ་པོ་བྱས་ནས་འགྲོ་ན་འགྲིག་རེད། སངས་རྒྱས་དང་འདྲ་བའི་ཕྱིར་རང་སངས་རྒྱས་རྣམས་ཀྱི་གནས་སྐབས་ན་ཡང་ཟེར་ན་ཆོས་ཅན་ལ་བཞག་དོན་ཚན་གཅིག་བཟོས། སྒྲ་མེད་པར་སྟོན་པ་ཞེས་བྱ་བ། ཞེས་བྱ་སྟེ་ཟེར་ན་སྒྲུབ་ཆོས་ལ་བཞག་སྨོན་ལམ་ལ་སོགས་མཐུས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེའི་རྣམ་པར་ཤེས་པ་ལ་དོན་དེ་རྣམ་པ་དེ་ཁོ་ན་སྣང་བར་གྱུར་པས་ཟེར་རྟགས་ལ་བཞག་དེ་ནས་འོག་གི་ཆོས་སྟོན་པའི་སྒྲ་ཡི་དོན་ཟེར་ཏེ། དེ་ནི་ ཁྱབ་སྒྲུབ་ལ་བཞག་དེ་འགྲོ་ཡ་རེད། ད་ཡིན་དུས་དེ་འདྲ་བྱས་ན་ཡང་འགྲོ་དེ་ན་གོ་བདེ་པོ་འདུག་སངས་རྒྱས་དང་འདྲ་བའི་ཕྱིར་རང་སངས་རྒྱས་རྣམས་ཀྱི་གནས་སྐབས་ན་ཡང་སྟེ། བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན་ཟེར་བ་རེད། སྒྲ་མེད་པར་ཆོས་སྟོན་པ་ཞེས་བྱ་སྟེ། སྒྲ་མེད་ན་ཡང་ཆོས་སྟོན་ཆོག་གི་རེད་ཟེར་བ་རེད། སྒྲུབ་ཆོས་རེད། རྒྱུ་མཚན་ག་རེ་ཟེར་དུས། ད་སྨོན་ལམ་ལ་སོགས་མཐུ་ཡིས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེའི་རྣམ་པར་ཤེས་པ་ལ་དོན་དེ་རྣམ་པ་དེ་ཁོ་ནར་སྣང་བར་གྱུར་པས་ཏེ། ཨ་ནི་སྔོན་གྱི་སྨོན་ལམ་ལ་སོགས་པའི་རྐྱེན་བྱས་ནས་ད་ལྟ་ཆོས་བཤད་པའི་སྒྲ་མེད་ན་ཡང་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་ཉན་མཁན་གྱི་གདུལ་བྱའི་སེམས་ལ་བདེན་བཞི་ལ་སོགས་པའི་ཆོས་ཀྱི་གོ་བ་དེ་ཏག་ཏག་ཁོ་རང་སྤྲད་ཐུབ་པའི་ཕྱིར་ཟེར་དགོས་རེད། ཁྱད་པར་ཡོད་པ་ཡིན་ཏེ། ཆོས་སྟོན་པའི་སྒྲ་ཡི་དོན་ནི། འདི་ལྟར་བརྗོད་པར་བྱ་བའི་ཆོས་ཉན་པ་པོའི་ཤེས་པ་ལ་ཤིན་ཏུ་སྤྲོ་ཞིང་སྐྱེད་པ་ཞེས་བྱ་བ་འདི་ཡིན་ནོ་སྟེ། ཆོས་བཤད་པའི་དོན་དག་འདྲ་པོ་དེ་ཉན་མཁན་གྱི་སེམས་ལ་གོ་བ་སྐྱེད་པ་དེ་འདི་ལ་ཡང་ཚང་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་ཁྱབ་སྒྲུབ་རེད། འོ་དེ་འདྲས་བྱས་ནས་གོ་བདེ་པོ་ཆགས་འགྲོ་གི་འདུག་བྱས་ཙང་ང་ཚོ་ད་ལྟ་ཞུས་པ་ནང་བཞིན་བྱས། སྟབས་བདེ་པོ་ཅིག་འགྲོ་ཐུབ་ན་ཏག་ཏག་རེད། བྱས་ཙང་། སངས་རྒྱས་དང་འདྲ་བའི་ཕྱིར་རང་སངས་རྒྱས་ཉིད་ཀྱི་གནས་སྐབས་ན་ཡང་ད་གིན་ཞུས་པ་ནང་བཞིན་ཆོས་ཅན་ལ་ཚོགས་བགོས་བྱས། སྒྲ་མེད་པར་ཆོས་སྟོན་པར་ཞེས་བྱ་སྟེ་ཟེར་ན་སྒྲུབ་ཆོས་ལ་བཞག་དེ་ནས་སྨོན་ལམ་ལ་སོགས་པའི་མཐུས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེའི་རྣམ་པར་ཤེས་པ་ལ་དོན་དེ་རྣམ་པ་དེ་ཁོ་ན་མར་གྱུར་པས་རྟགས་ལ་བཞག་ཆོས་སྟོན་པའི་སྒྲ་ཡི་དོན་ནི་མན་ཆད་ཁྱབ་སྒྲུབ་ལ་བཞག་ནས་འགྲོ། ད་དེ་ཚར་གཅིག་ཞུས་ན་ཨ་ནི་དེ་རེད་བ། སངས་རྒྱས་དང་འདྲ་བའི་ཕྱིར་རང་སངས་རྒྱས་རྣམས་ཀྱི་གནས་སྐབས་ན་ཡང་སྟེ་བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན་ཟེར་བ་རེད། སྒྲ་མེད་པར་ཆོས་སྟོན་པ་ཞེས་བྱ་སྟེ། སྒྲ་མེད་ན་ཡང་ཆོས་སྟོན་ཆོག་པ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར་ན་སྨོན་ལམ་ལ་སོགས་པའི་མཐུས་སྒྲ་མེད་ཀྱང་གང་ཞིག་དོན་གང་ལ་རྣམ་པ་ཇི་ལྟར་ཉན་པར་འདོད་པ་དེའི་རྣམ་པར་ཤེས་པ་ལ་དོན་དེ་རྣམ་པ་དེ་ཁོ་ན་སྣང་བར་གྱུར་པས་ཏེ། སྔོན་གྱི་སྨོན་ལམ་ལ་སོགས་པའི་རྐྱེན་བྱས་ནས། བསེ་རུ་ལྟ་བུའི་རང་སངས་རྒྱས་དེས་ད་ལྟ་གཞན་ལ་ཆོས་སྟོན་པའི་སྐབས་སུ། ཆོས་སྟོན་པའི་སྟོན་བྱེད་ཀྱི་སྒྲ་མེད་ན་ཡང་། ཁོ་རང་གི་ལུས་ཀྱི་རྣམ་འགྱུར་སྣ་ཚོགས་སྟོན་པའི་སྒོ་ནས་ཆོས་ཉན་མཁན་གྱི་གདུལ་བྱའི་རྒྱུད་ལ། དེ་ནི་བདེན་བཞི་ལ་སོགས་པའི་ཆོས་ཀྱི་གོ་བ་ཏག་ཏག་ཁོ་རང་སྐྱེད་པའི་ཕྱིར་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ཏེ། ཆོས་སྟོན་པའི་སྒྲ་ཡི་དོན་ནི་འདི་ལྟར་བརྗོད་པར་བྱ་བའི་ཆོས་ཉན་པ་པོའི་རྣམ་པར་ཤེས་པ་ལ་ཤིན་ཏུ་སྤྲོ་ཞིང་སྐྱེད་པ་ཞེས་བྱ་བ་འདི་ཡིན་ནོ་སྟེ། ཆོས་བཤད་པའི་དགོས་པ་འདྲ་བོ་དེ་ཉན་མཁན་གྱི་སེམས་ལ་གོ་བ་སྐྱེད་པའི་ཆེད་དུ་རེད། འདི་ལ་ཡང་ཏག་ཏག་ཁོ་རང་ཡོད་པའི་ཕྱིར་ཟེར་དགོས་རེད། འོ་འདི་གི་དོན་ཚན་དང་པོ་དེ་རྫོགས་པ་རེད། ད་དེ་ནས་དོན་ཚན་གཉིས་པ་དེ། དོན་ཚན་གཉིས་པ་དེ་དེ་ནས་ཡང་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་། ཁ་བསྐང་རྒྱུ་རེད། བྱང་ཆུབ་སེམས་དཔའ་འདི་ལྟར་སངས་རྒྱས་སུ་གྱུར་ནས་བརྗོད་པ་མེད་པར་ཆོས་སྟོན་པར་གྱུར་སྨོན་ལམ་བཏབ་བོ་ཟེར་དཔེ་རེད། དེ་ནས་རྣམ་པར་མ་བརྟགས་རྣམ་པར་མ་དཔྱད་པ་ཚིག་ཏུ་སྨྲ་བའི་བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ་དེ་ཡང་རྒྱུད་འཁྲུལ་པར་བྱེད་པ་ཡིན་པས་ཟེར་རྟགས་རེད། འདི་འདྲའི་སྤྲོ་ན་འགྲིག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་དང་པོ་ཆོས་ཅན་ཁ་བསྐང་རྟགས་ཁ་བསྐང་། དེ་ནས་མར་ཆོས་ཅན་ཁ་བསྐང་སྒྲུབ་ཆོས་ཁ་བསྐང་། དེ་ནས་རྣམ་པར་མ་བརྟགས་ལ་སོགས་རྟགས་ལ་སྦྱར། བྱང་ཆུབ་སེམས་དཔའ་ཟེར་དཔེ་ལ་སྦྱར་ན་འགྲོ་ན་འགྲིག་གི་ཡོད་རེད། མདོར་ན། ཆོས་ཅན་དེ་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཟེར་བ་རེད། སྒྲ་མེད་པར་ཆོས་སྟོན་པར་གྱུར་ཅིག་ཟེར་ནས་སྔོན་སྨོན་ལམ་དེ་རྒྱབ་དགོས་པ་ལ་རྒྱུ་མཚན་ཞེ་པོ་ཡོད་རེད་ཟེར་བ་རེད། ཁོ་དེ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཀྱིས་རྗེས་མ་ངས་འབྲས་བུ་ཐོབ་ན། དེ་ནས་སྒྲ་མེད་པའི་སྒོ་ནས་གཞན་ལ་ཆོས་ཅིག་བཤད་ཐུབ་པར་གྱུར་ཅིག་ཟེར་སྨོན་ལམ་བཏབ་དགོས་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ཆོས་ཅན། ཆོས་ཅན་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཆོས་ཅན་ཟེར་ནས་ཆོས་ཅན་བསྐངས་པ་རེད། དེ་ནས་སྒྲ་མེད་པར་རྗེས་མ་ངས་ཆོས་སྟོན་ཐུབ་པར་གྱུར་ཅིག་ཅེས་སྔོན་སྨོན་ལམ་བཏབ་པ་ལ་རྒྱུ་མཚན་ཆེན་པོ་ཡོད་པ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར་ན་འདི་རེད། རྣམ་པར་མ་བརྟགས་ཟེར་དུས། རྟོག་དཔྱོད་གཉིས་ཀྱི་ནང་ནས་ད་ཚིག་ཁོ་རང་འགྲོ་ད་ན་ཊཱི་ཀ་ལ་འདི་གསུངས་ནོ། རྟོག་དཔྱོད་གཉིས་ཀྱི་ནང་ནས་དེ་ནས་རྟོག་པས་རྣམ་པར་མ་བརྟགས། རྟོག་དཔྱོད་གཉིས་ཀྱི་ནང་དཔྱོད་པས་རྣམ་པར་མ་དཔྱད་པར། ཚིག་ཏུ་མི་སྨྲ་ཟེར་ན་ཤེས་འདོད་གལ་ཡོང་གི་ཚིག་ཤེས་དེར་ཚིག་ཡོང་ཆོས་ཀྱི་ཚིག་ཡོང་གི་མ་རེད་ཟེར་བ་རེད། དེ་ནས་བྱས་ཙང་རྟོག་དཔྱོད་ཀྱི་རྒྱུད་བསྐུལ་ནས་ཆོས་ཀྱི་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་བརྗོད་པ་ནི་ཟེར་ན་དེ་འདྲའི་གི་ད་རྒྱུད་བསྐུལ་བྱེད་མཁན་གྱི་རྟོག་དཔྱོད་རྣམ་རྟོག་དཔྱོད་དེ། རྣམ་པར་གཡེང་བའི་རྒྱུ་རེད་ཟེར་བ་རེད། དེ་འདྲའི་རྣམ་གཡེང་བྱུང་སོང་ན་རྒྱུད་འཁྲུག་པར་བྱེད་པ་ཡིན་པས་ཟེར་ན་དེ་ནི་ཏིང་ངེ་འཛིན་འཁྲུག་འགྲོ་གི་རེད་ཟེར་གི་རེད། ཨོ་ད་དེ་རེད། དོན་དག་དེ་དང་པོ་འདི་ཧ་གོ་ན་འགྲིག་རེད། མདོར་ན་རྣམ་པར་མ་བརྟགས་རྣམ་པར་མ་དཔྱད་པར་ཚིག་ཏུ་མི་སྨྲ་བས་ཏེ། རྣམ་རྟོག་གི་རྒྱུད་མ་བསྒུལ་ན། དེ་ནི་གཞན་ལ་བཤད་འདོད་ཁོ་རང་ཡོང་གི་མ་རེད་ཟེར་གི་རེད། བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ་ཟེར་ན། རྣམ་རྟོག་གི་རྒྱུད་བསྐུལ་ཚར་ན། དེ་ནི་རྣམ་གཡེང་གི་རྣམ་གཡེང་ལ་འགྲོ་བའི་ཉེན་ཁ་སླེབས་ཚར་བ་རེད་ཟེར་བ་རེད། རྣམ་གཡེང་བྱུང་ཚར་ན་རྒྱུད་འཁྲུག་པ་ཏིང་ངེ་འཛིན་འཁྲུག་འགྲོ་གི་རེད་ཟེར་བ་རེད། དེ་འདྲའི་རྐྱེན་པས་དེ་ནི་སྒྲ་མེད་པར་ཆོས་སྟོན་པར་ཆོས་སྟོན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད་ཟེར་བ་རེད། ད་འདི་རེད། བྱས་ཙང་ང་ཚོ་ད་འདི་ཚིག་ཁོ་རང་འདི་ནས་འདི་རེད་བ། རྣམ་པར་མ་བརྟགས་རྣམ་པར་མ་དཔྱད་པར་ཚིག་ཏུ་མི་སྨྲ་བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ་དེའང་རྒྱུད་འཁྲུག་པར་བྱེད་པ་ཡིན་པས་ཏེ། དོན་དག་འདྲ་པོ་འདི་རེད་ག་སོ་རེད། དེ་ནས་རྣམ་རྟོག་གི་དེ་རེད་བ་ག་སོ། ཆོས་གཞན་ལ་སྒྲ་ཡི་སྒོ་ནས་ཆོས། གཞན་ལ་སྒྲ་ཡི་སྒོ་ནས་ཆོས་བཤད་པ་ལ་རྣམ་རྟོག་གི་རྒྱུད་བསྐུལ་དགོས་ཀྱི་ཡོད་རེད་ཟེར། རྣམ་རྟོག་གི་ཆོས་རྒྱུད་བསྐུལ་སོང་ན་དེ་ནི་རྣམ་གཡེང་གི་ཉེན་ཁ་རྣམ་གཡེང་ལ་འགྲོ་བའི་ཉེན་ཁ་ལ་སླེབས་སོང་བ་རེད། རྣམ་གཡེང་ལ་འགྲོ་བའི་ཉེན་ཁ་ལ་ཐུག་ན། ནང་ཏིང་ངེ་འཛིན་འཁྲུག་འགྲོ་གི་རེད་ཟེར། དེ་འདྲའི་གི་སྐྱོན་ཆེན་པོ་ཡོད་པ་ལ་དགོངས་ནས། ཨ་ནི་སྒྲ་མེད་པར་ཆོས་སྟོན་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད་ཟེར་བ་རེད། ད་འདི་བྱས་ན་བྱས་འདི་རེད་བ། དེ་རེད་བྱས་ནས། རྣམ་པར་མ་བརྟགས་རྣམ་པར་མ་དཔྱད་པར་ཚིག་ཏུ་མི་སྨྲ་བས་ཟེར་ན། སེམས་ལ་བརྗོད་འདོད་མེད་ན་ཁ་ནས་མར་ཚིག་ཐོན་གྱི་ཡོད་མ་རེད་ཟེར་བ་རེད། བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ་ཟེར། དེ་ནི་སེམས་ལ་བརྗོད་འདོད་ཡོད་པ་ཡིན་ན། རྣམ་གཡེང་གི་ཉེན་ཁ་ལ་ཐུག་འགྲོ་གི་རེད་ཟེར་བ་རེད། རྣམ་གཡེང་གི་ཉེན་ཁ་ལ་ཐུག་ན་ཏིང་ངེ་འཛིན་འཁྲུག་འགྲོ་གི་རེད་ཟེར་བ་རེད། ད་འདི་ལབ་ཀྱི་ཡོད་རེད། བྱས་ཙང་ད་སྡོམ་ན་འགྲིག་གི་རེད། རྣམ་པར་ད་ང་ཚོ་ད་ཆོས་ཅན་གྱི་ཁ་ཁ་ནས་ཨ་ནི་བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན་ཟེར་བ་རེད། དེ་ནས། དེ་རེད་བ། བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན། བསེ་རུ་ལྟ་བུའི་རང་སངས་རྒྱས་ཆོས་ཅན། ཆོས་ཅན་བྱས། སྒྲ་མེད་པའི་ཐོག་ནས་ངས་གཞན་ལ་ཆོས་སྟོན་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ལ་རྒྱུ་མཚན་ཆེན་པོ་ཡོད་པ་ཡིན་ཏེ་ཟེར་ནས་ད་སྒྲུབ་ཆོས་ལ་བཞག་གཉིས་ཁ་གང་བརྟག་རྣམ་པར་མ་དཔྱད། རྣམ་པར་མ་བརྟགས་རྣམ་པར་མ་དཔྱད་པར་ཚིག་ཏུ་མི་སྨྲ་བས་བརྗོད་པ་ནི་རྣམ་པར་གཡེང་བ་ཡིན་ལ་དེའང་རྒྱུད་འཁྲུག་པར་བྱེད་པ་ཡིན་པས་ཏེ། དེ་ནས། གཞན་ལ་ཆོས་སྒྲ་ཡི་སྒོ་ནས་བཤད་ན་རྣམ་རྟོག་གི་རྒྱུད་བསྐུལ་དགོས་ཀྱི་ཡོད་རེད་ཟེར་བ་རེད། རྣམ་རྟོག་གི་རྒྱུད་བསྐུལ་ཚར་ན་ཏིང་ངེ་འཛིན་འཁྲུག་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲའི་མ་ཡོང་པའི་ཐབས་ཤེས་ལ་སྔོན་སྒྲ་མེད་པར་ཆོས་སྟོན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་དེ་བཏབ་པ་རེད་ཟེར་བ་རེད། དཔེར་ན། བྱང་ཆུབ་སེམས་དཔའ་འདི་ལྟར་སངས་རྒྱས་སུ་བྱོན་ནས་བརྗོད་པ་མེད་ཆོས་སྟོན་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། དེ་བས་ན་སྟེ། དཔེར་ན་བྱང་ཆུབ་སེམས་དཔས་སྒྲ་མེད་པར་ཆོས་སྟོན་ནས་སྒྲ་མེད་པར་ཆོས་སྟོན་ནས་གཞན་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་ངས་སྒྲ་མེད་དུ་གཞན་ལ་ཆོས་སྟོན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་ནང་བཞིན་རེད་ཟེར་བ་རེད། འོ་འདི་གི་དེ་དོན་ཚན་གཉིས་པ་འདྲ་བོ་དེ་ཕྱིན་པ་རེད། ད་དོན་ཚན་གཉིས་རེད། འོ་ད་འདི་གི་དེ་དེ་ནས་རྩོད་སྤོང་དེ་ཕྱིན་པ་རེད། རྩོད་སྤོང་དེ་ཕྱིན་པ་རེད་བ། གཉིས་པ་རྩོད་སྤོང་ཟེར་དེ་རེད། ད་གསུམ་པ་དེ་རེད་བ། གཉིས་པ། ད་དང་པོ་དེ་ལམ་གྱི་ཁྱད་པར་འབྱེད་ཆོས་ཟེར་བཤད་པ་རེད། ས་བཅད་དཔེར་ན་ཤེས་བྱ་རང་རྒྱལ་གྱི་ལམ་ཤེས་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོང་གི་འདུག་བ། དེ་ནས་ལམ་གྱི་ཁྱད་པར་འབྱེད་ཆོས་དང་། ཁྱད་གཞི་ལམ་གྱི་ངོ་བོ་ཟེར་གཉིས་ཡོད་པ་ན་ད་གཉིས་པ་ཁྱད་གཞི་ལམ་གྱི་ངོ་བོ་རེད། ད་འདི་ནས་བཟུང་ནས་དེ་ནི་ཤེས་བྱ་རང་རྒྱལ་གྱི་ལམ་དེ་འགོ་ཚུགས་ཀྱི་ཡོད་རེད། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་རང་རྒྱལ་ལམ་དེ་ཞེས་ལམ་ཤེས། ཨ་ནི་དེའི་རྒྱུ་ངེས་འབྱེད་ཆ་མཐུན་ཟེར་ནས་ད་ཡོང་གི་ཡོད་རེད། བྱས་ཙང་དེ་རེད་བ། ད་ཁྱད་གཞི་ལམ་གྱི་ངོ་བོ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གཉིས་ཡོད་གསུམ་ཡོད་པ་ན་དང་པོ་མཚམས་སྦྱར་རེད། དེ་ལྟར་ཁྱད་ཞུགས་པ་བརྗོད་ནས་ཁྱད་ཞུགས་པ་རྣམས་ཀྱི་ལམ་ནི་ཁྱད་པར་འཕགས་པ་ཁོ་ན་རྣལ་མ་རང་སངས་རྒྱས་ལམ་ཟེར་འདི་མཚམས་སྦྱར་རེད། ཊཱི་ཀའི་ནང་ལ་འདུག་འགྲོ་གི་འདུག་ཨ། དེ་ལྟར་ཁྱད་ཞུགས་པ་བརྗོད་ནས་རྣལ་མ་སངས་རྒྱས་ཀྱི་ལམ་ཟེར་བཤད། དེའི་མཇུག་ལ་ཁྱད་ཞུགས་པ་རྣམས་ཀྱི་ལམ་ནི་ཁྱད་ཞུགས་པ་ཁོ་ན་ཡིན་པས་ཟེར་བཤད། དེ་ལྟར་ཁྱད་ཞུགས་པ་བརྗོད་ནས་ཏེ། དེ་ནས་གོང་དུ་དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་ཡེ་ཤེས་དེ་ ཉན་ཐོས་དགྲ་བཅོམ་ལས་འབྲས་བུ་ཐོབ་ཚུལ་དང་ཆོས་སྟོན་ཚུལ་མ་འདྲ་བ་ཡོད་པའི་སྐོར་བཤད་ཚར་ནས་ནན་མ། སངས་རྒྱས་ཀྱི་ལམ་སྟེ། ད་ངོ་མ་བཤད་ངོ་མ་དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་ནང་ཤེས་བྱ་རང་རྒྱལ་གྱི་ལམ་ཞེས་པའི་ལམ་ཤེས་དེ་བཤད་ཀྱི་ཡིན་ཟེར་བ་རེད། རེད་བ། དེ་རེད། འོ་ན་ཤེས་བྱ་རང་རྒྱལ་གྱི་ལམ་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཟེར་ན། ཁྱད་པར་ཞུགས་པ་རྣམས་ཀྱི་ལམ་ནི། ཁྱད་པར་ཐོབ་པ་ཁོ་ན་ཡིན་པ་སྟེ། ཁྱད་ཆོས་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར། ཁྱད་ཆོས་གསུམ་ཡོད་མཁན་གྱི་ལམ་ཅིག་ཡིན་པར་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་དེ་རེད། མདོར་ན་དེ་ལྟར་ཁྱད་ཞུགས་པ་བརྗོད་ནས་ཟེར། དང་པོ་ལ་བྱས། རྣལ་མ་སངས་རྒྱས་རྣམས་ཀྱི་ལམ་ཟེར་གཉིས་པ་ལ་བཞག་ཁྱད་ཞུགས་པ་རྣམས་ཀྱི་ལམ་ནི་ཁྱད་པར་ཞུགས་པ་ཁོ་ན་ཡིན་པས་གསུམ་པ་ལ་བཞག་དེ་ལྟར་ཁྱད་ཞུགས་པ་བརྗོད་ནས་ཏེ། ཨ་ནི་གོང་དུ་བསེ་རུ་ལྟ་བུའི་རང་སངས་རྒྱས་རྒྱུད་ཀྱི་ཡེ་ཤེས་དེ། ཉན་ཐོས་དགྲ་བཅོམ་ལས་ཆོས་སྟོན་ཚུལ་གྱི་སྒོ་ནས་ཁྱད་པར་ཡོད་པ་དང་། འབྲས་བུ་ཐོབ་ཚུལ་སྒོ་ནས་ཁྱད་པར་ཡོད་པ་དེ་ཚོ་ཆ་ཚང་བརྗོད་ཟིན་ནས། ད་རྣལ་མ་རང་སངས་རྒྱས་ལམ་སྟེ། ད་སྐབས་སུ་བཤད་ཡས་ངོ་མ་ཤེས་བྱ་རང་རྒྱལ་གྱི་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། ད་ཤེས་བྱ་རང་རྒྱལ་གྱི་ལམ་དེ་བཤད་ན། བཤད་སྟངས་ག་འདྲ་ཅིག་བཤད་ཀྱི་ཡིན་པ་ཟེར་དུས། ཁྱད་ཞུགས་པ་རྣམས་ཀྱི་ལམ་ནི་ཁྱད་པར་བ་ཁོ་ན་ཡིན་པས་ཏེ། ཁྱད་ཆོས་གསུམ་ཡོད་པའི་ཤེས་བྱ་རང་རྒྱལ་གྱི་ལམ་དེ་བཤད་ཀྱི་ཡིན་ཟེར། ཁྱད་ཆོས་གསུམ་གྱི་སྒོ་ནས་ཤེས་བྱ་རང་རྒྱལ་གྱི་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། མདོར་ན་འདིའི་སྐབས་སུ་ད་ཤེས་བྱ་རང་རྒྱལ་གྱི་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། ད་འདི་ཚོ་བློ་ལ་ངེས་མ་ཐུབ་ན་འོག་ལ་མ་མང་པོ་ཡོང་གི་རེད། འཁྲུག་འགྲོ་གི་རེད། དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་ཟེར་ན་གོ་བདེ་པོ་རེད། སྤྱིར་བཏང་ནི་རྟོགས་དགོས་ཀྱི་རིགས་འདྲ་བོ་དེ་གསུམ་ཡོད་པའི་ནང་ནས། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་གྲས་ཡིན་མཁན། དེ་ནས་ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་བྱེད་མཁན་གྱི་རིགས་ཡིན་པ་དེ་ཤེས་བྱ་རང་རྒྱལ་གྱི་ལམ་རེད་ཟེར་བ་རེད། ད་ཤེས་བྱ་རང་རྒྱལ་གྱི་ལམ་ཞེས་པའི་ལམ་ཤེས་དེ་ག་འདྲ་རེད་ཟེར་དུས། ཨ་ནི་དེ་གདུལ་བྱ་རང་རྒྱལ་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ། ཤེས་བྱ་རང་རྒྱལ་གྱི་ལམ་དེ་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཅིག་ལ་ཤེས་བྱ་རང་རྒྱལ་གྱི་ལམ་ཞེས་པའི་ལམ་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་འདི་བྱུང་བ་རེད། འདི་འདི་ནས་བཤད་སོང་བ་རེད། འདི་བཤད་པ་ཡིན་དུས་ད་མཚམས་སྦྱོར་བྱས་ནས་རྩ་བ། གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དུ་ན། རྟེན་གྱི་བསེ་རུ་ལྟ་བུའི་ལམ། ཡང་དག་བསྡུས་པ་ཤེས་པར་བྱ། ཞེས་བྱ་བ་གསུངས་ཏེ་ཟེར། འདི་བར་དུ་དེ་བཞིན་པ་རེད། རྩ་བ། ད་དེ་ནས་འགྲེལ་བ་བཤད་ཡོང་དུས་གང་ལ། ཡང་དེ་ཊཱི་ཀ་ནང་ལ་བཤད་སྟངས་འདྲ་བོ་དེ། སངས་རྒྱས་ཀྱི་ལམ་ཡིན་ནོ་ཟེར་ཏེ། དང་པོ། སངས་རྒྱས་ཀྱི་ལམ་ཡིན་ནོ་ཟེར་དང་པོ་ལ་བཤད། རེད་བ། དེ་རེད། ཨ་ནི་དེའི་མཇུག་ལ། ཤེས་པར་བྱ་ཡི་རྣམ་པ་ཐམས་ཅད་ཤེས་པ་ནི་མ་ཡིན་ནོ་ཟེར་གཉིས་པ་ལ་བཤད། ཨ་ནི་དེའི་མཇུག་ལ་དེ་ནས་ཁྱད་པར་དུ་འཕགས་པ་དང་ལྡན་པའི་ཆོས་རྟོགས་པར་ཟེར་ཏེ། དེ་ནས་གསུམ་པ་ལ་བཤད། བྱང་ཆུབ་སེམས་དཔའི་ཟེར་ནས་བཞི་པ་ལ་བཤད། དེ་ནས་རང་སངས་རྒྱས་ཀྱི་ལམ་ཇི་སྐད་བཤད་པའི་བདེན་པ་ཁོ་ན་དང་། དངོས་པོ་ཇི་ལྟ་བ་བཞིན་རྟེན་ཅིང་འབྲེལ་པར་འབྱུང་བ་བསྒོམ་པས་བཤད། ཨ་ནི་དེའི་མཇུག་ལ་གཟུང་བ་དང་བཤད། དེའི་མཇུག་ལ་འཛིན་པའི་དོན་གྱི་རྣམ་པར་རྟོག་པ་གོ་རིམ་བཞིན་དུ་ད་མ་སྤངས་པ་ཟེར་བཤད། དེའི་མཇུག་ལ་རང་སངས་རྒྱས་ཐེག་པས་བསྡུས་པའི་རྟེན་གྱི་ཆོས་ཀྱི་ཁྱད་པར་ཟེར་ནས་བཤད་དེ་འགྲོ་གི་འདུག་དེ་འདྲ་ཅིག་འགྲོ་ནས། ད་འདི་ན་ནི་རང་སངས་རྒྱས་ལམ་འདི་སྔོན་ལ་འདི་གསུངས་འདུག་ཊཱི་ཀ་ནང་ལ་ད་ཤེས་དགོས་ཀྱི་རེད་གསུངས་པ་རེད། དང་པོ་དེ་ཤེས་དགོས་ཀྱི་རེད། ཤེས་པར་བྱའོ་གསུངས་འདུག་ཤེས་དགོས་ཀྱི་རེད་གསུངས་པ་རེད། ད་དེ་ནི་ག་རེ་ཤེས་དགོས་ཀྱི་རེད་ཟེར་ན། རང་སངས་རྒྱས་ལམ་སྟེ་ཤེས་བྱ་རང་རྒྱལ་གྱི་ལམ་དེ་ཤེས་དགོས་ཀྱི་རེད་ཟེར་བ་རེད། ཤེས་སྟངས་འདྲ་པོ་ག་འདྲ་ཤེས་དགོས་རེད་ཟེར་ན། ཤེས་པར་བྱ་ཡི་རྣམ་པ་ཐམས་ཅད་ཤེས་པ་ནི་མ་ཡིན་ནོ་སྟེ། གཞན་དོན་དུ་ཤེས་དགོས་རེད་མ་གཏོགས་རང་དོན་དུ་ཉམས་སུ་ལེན་ཡ་ཆེད་དུ་ཤེས་དགོས་ཀྱི་མ་རེད་ཟེར་བ་རེད། རེད། ད་འོ་ན་ཤེས་དེ་ག་རེ་རེད་ཟེར་ན། ཤེས་དེ་ཁྱད་ཆོས་ག་ཚོད་ཡོད་མཁན་གྱི་ལམ་ཅིག་ཤེས་དགོས་རེད་ཟེར་ན། ཁྱད་པར་དུ་འཕགས་པ་ལྡན་པའི་ཆོས་རྟོགས་པར་ཏེ། ཁྱད་ཆོས་གསུམ་ཡོད་མཁན་གྱི་ཤེས་བྱ་རང་རྒྱལ་གྱི་ལམ་དེ་ཤེས་དགོས་རེད་ཟེར་བ་རེད། དེ་རེད་བ། འོ་ན་ཤེས་མཁན་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ། ཤེས་མཁན་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། འདི་བར་དུ་ཚན་པ་གཅིག་འགྲོ་རྫོགས་འགྲོ་གི་རེད། ཡང་བསྐྱར་ཞུས་ན་དཔེར་ན་རེད་བ། ད་དེ་ནི་ཊཱི་ཀ་ནང་རང་སངས་རྒྱས་ཀྱི་ལམ་མོ་ཟེར་དང་པོ་ལ་བཤད་འདུག་དེའི་མཇུག་ལ་ཤེས་པར་བྱ་ཡི་རྣམ་པ་ཐམས་ཅད་ཤེས་པ་ནི་མ་ཡིན་ནོ་ཟེར་གཉིས་པ་ལ་བཤད། ཨ་ནི་གསུམ་པ་ལ་ གིས་ཁྱད་པར་དུ་འཕགས་པ་དང་ལྡན་པའི་ཆོས་རྟོགས་པར་ཟེར་ནས་གསུམ་པ་ལ་བཤད། བྱང་ཆུབ་སེམས་དཔའི་ཟེར་ནས་བཞི་པ་ལ་བཤད་འདུག་དེ་ནང་ནས་གཅིག་དེ་ཁ་སྐོང་བས་འདི་ཤེས་པར་བྱའོ་ཟེར་ནས་འདི་ན་མེད་པ་ཅིག་ཐལ་བ་ནམ་བཤད་འདུག་བྱས་ཙང་དེ་རེད། འགོ་བཙུགས་སྟངས་འདྲ་པོ་དེ་ད་ཤེས་དགོས་ཀྱི་རེད་ཟེར་བ་རེད། ངེས་པར་དུ་ཤེས་དགོས་ཀྱི་རེད་ཟེར་བ་རེད། འོ་ན་ག་རེ་ཤེས་དགོས་རེད་ཟེར་ན་རང་སངས་རྒྱས་ལམ་མོ་སྟེ། ཤེས་བྱ་རང་རྒྱལ་གྱི་ལམ་དེ་ཤེས་དགོས་རེད་ཟེར་བ་རེད། ཤེས་སྟངས་འདྲ་པོ་ག་འདྲ་རེད་ཟེར་ན་ཤེས་པར་བྱ་ཡི་རྣམ་པ་ཐམས་ཅད་ཤེས་པ་ནི་མ་ཡིན་ནོ་སྟེ། གཞན་དོན་དུ་ཤེས་དགོས་རེད་མ་གཏོགས་པའི་རང་དོན་ཉམས་སུ་བླང་ཡའི་ཆེད་དུ་ཤེས་དགོས་ཡ་གི་ཡོད་མ་རེད་ཟེར་བ་རེད། རེད། འོ་ན་དེ་ནས་ཁྱད་ཆོས་ག་ཚོད་ཡོད་རེད། ད་ཤེས་ཡ་གི་རང་རྒྱལ་གྱི་ལམ་དེ་ལ་ཤེས་ཡ་གི་ཤེས་བྱ་རང་རྒྱལ་གྱི་ལམ་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཟེར་ན། གིས་ཁྱད་པར་དུ་འཕགས་པ་དང་ལྡན་པའི་ཆོས་རྟོགས་པར་ཏེ། ཁོ་ལ་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། གསུམ། འོ་ན་ཤེས་མཁན་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ། འོ་ཤེས་མཁན་བྱང་ཆུབ་སེམས་དཔས་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་བར་རྫོགས། ད་ཁྱད་ཆོས་གསུམ་པོ་དེ་ག་རེ་རེད་ཟེར་འགྲོ་དུས། དེ་ནས་རང་སངས་རྒྱས་ལམ་ལ་ཇི་སྐད་བཤད་པའི་བདེན་པ་ཁོ་ན་དང་དངོས་པོ་ཇི་ལྟ་བ་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམ་པས་ཏེ། འདི་བར་དུ་དོན་དག་གང་ཡང་འགྲོ་བ་མ་རེད། ཤེས་བྱ་རང་རྒྱལ་གྱི་ལམ་ལབ་ན་ཏག་ཏག་གོ་ཆོད་འགྲོ་གི་འདུག་ཨ་ནི་ཚིག་མང་པོ་སྐོར་ར་བརྒྱབ་བསྡད་པ་ཡིན་ན་དེ་ནི་དུས་ཚོད་ད་ནི་ང་ཚོ་འགྲོ་འགྲོ་གི་འདུག་ཨ་ནི་སྐོར་ར་བརྒྱབ་ན་བཟུང་ཐུབ་ཡ་མེད་པ་ཅིག་མདོར་ན། རང་སངས་རྒྱས་ལམ་ལ་ཇི་སྐད་བཤད་པའི་བདེན་པ་བསྒོམ་པ་ཁོ་ན་དང་དངོས་པོ་ཇི་ལྟ་བ་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམ་པས་ཏེ། ཤེས་བྱ་རང་རྒྱལ་གྱི་ལམ་ལ་ད་ཁྱད་ཆོས་གསུམ་ཡོད་རེད་ཟེར། ཁྱད་ཆོས་གསུམ། ཁྱད་ཆོས་གསུམ་པོ་དེ་ག་རེ་རེད་ཟེར་ན། ཉན་ཐོས་དགྲ་བཅོམ་ལས་ལྷག་པའི་ཁྱད་ཆོས་གཅིག་ཐེག་པ་ཆེན་པོ་ལས་དམའ་བའི་ཁྱད་ཆོས་གཅིག་ཨ་ནི། དེ་ནས་རྟེན་ཆོས་དབྱིངས་ཡོད་པའི་ཁྱད་ཆོས་གཅིག་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། དེ་ནང་ནས་གཟུང་བ་དང་ཟེར་ན། གོ་རིམ་བཞིན་དུ་ཟེར་ཏེ། གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་གོ་རིམ་བཞིན་དུ་སྤངས་པ་དང་མ་སྤངས་པ་སྦྱར་རེད། མདོར་ན། གཟུང་བ་དེ་ནས་གོ་རིམ་བཞིན་དུ་ཟེར་ན་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་གཉིས་པོ་དེ་རིམ་པ་བཞིན་དུ་བཤད་ཡོད་པ་ཡིན་དུས། གཟུང་བའི་རྣམ་པར་རྟོག་པ་ལ་སྤངས་པ་ཟེར་ན་སྦྱར། འཛིན་པའི་རྣམ་པར་རྟོག་པ་ལ་མ་སྤངས་པ་ཟེར་སྦྱར་དགོས་རེད་ཟེར་བའི་ཚིག་འགྲོ་སྟངས་ཙམ་རེད། དེ་མོ་གོ་ཕར་བཞག་ད་གཟུང་བ་ཟེར་འོ་ད། དེ་ནས་ག་སོ་རེད། དེ་ནས་ད་ལྟ་དེ་ཉན་ཐོས་ཤེས་བྱ་རང་རྒྱལ་གྱི་ལམ་དེ་ཉན་ཐོས་ལས་ཁྱད་པར་འཕགས་ཀྱི་རེད། ག་རེ་ཟེར་ན་གཟུང་བ་སྟེ་གཟུང་དོན་རྟོག་པ་སྤངས་པ་རེད་ཟེར་བ་རེད། ད་ཁྱད་ཆོས་གཅིག་ཕྱིན་པ་རེད། ཨ་ནི་འཛིན་པའི་དོན་གྱི་རྣམ་པར་རྟོག་པ་དག་གོ་རིམ་བཞིན་དུ་མ་སྤངས་པ་སྟེ། མ་སྤངས་པ་སྟེ། ཨ་ནི་ཤེས་བྱ་རང་རྒྱལ་གྱི་ལམ་དེ་ཡང་དེ་ནས་ག་སོ་རེད། ཐེག་ཆེན་གྱི་ལམ་ལས་རྟོགས་རིགས་ཀྱི་སྒོ་ནས་ཞེ་དྲག་དམན་ཅིང་སྐྱོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ནས་ད་ནི་འདི་ག་སོ་རེད། འཛིན་རྟོག་དེ་ནས་འཛིན་རྟོག་སྤོང་བའི། འཛིན་རྟོག་མི་སྤོང་བའི་རྟོགས་རིགས་རེད་བསྡད་པ་རེད་ཟེར་བ་རེད། དེ་ཁྱད་ཆོས་གཉིས་ཕྱིན་པ་རེད། ད་ཁྱད་ཆོས་གཅིག་དེ་གཟུང་དོན་རྟོག་པ་སྤངས་པ་ཡིན་དུས་ཉན་ཐོས་ལས་ལྷག་འཛིན་རྟོག་མི་སྤོང་བའི་རྟོགས་རིགས་ཡིན་དུས་ཐེག་དམན་ལས། ཐེག་ཆེན་ལས་སྐྱོ། ད་ཁྱད་ཆོས་གཉིས་བྱས། དེའི་སྟེང་དུ་རང་སངས་རྒྱས་ཀྱི་ཐེག་པས་བསྡུས་པའི། རང་སངས་རྒྱས་ཀྱི་ཐེག་པས་བསྡུས་པའི་བསྟན་པའི་ཆོས་ཀྱི་གཞིའི་ཁྱད་པར་ཏེ། ཤེས་བྱ་རང་རྒྱལ་གྱི་ལམ་དེ། རྟེན་ཆོས་དབྱིངས་ཀྱི་སྒོ་ནས་ཡང་ཉན་ཐོས་ལས་ཁྱད་པར་འཕགས་ཀྱི་རེད། ག་འདྲ་རེད་ཟེར་ན། དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་དེ་སྔར་ཤེས་བྱ་རང་རྒྱལ་གྱི་ལམ་དེ་གི་རྟོགས་རིགས་ཀྱི་རྟེན་དེ། དེ་ནས་རྟོགས་རིགས་གཉིས་ཀྱི་ཆོས་དབྱིངས་ཀྱི་རྟེན་ཡོད་རེད་ཟེར་བ་རེད། བྱས་ཙང་ཁྱད་ཆོས་གསུམ་པ་དང་སྦྱར། མདོར་ན་འདིའི་བར་དུ་ཁྱད་ཆོས་གསུམ་འབྱུང་གི་རེད་བ། བྱས་ཙང་འདི་རེད། རང་སངས་རྒྱས་ལམ་ལ་ཇི་སྐད་བཤད་པའི་བདེན་པ་ཁོ་ན་དང་། དངོས་པོ་ཇི་ལྟར་བ་བཞིན་དུ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམ་པས་ཏེ། ཤེས་བྱ་རང་རྒྱལ་གྱི་ལམ་དེ་ཟེར་བ་རེད། དེ་ནས་ཉན་ཐོས་ལས། དེ་ནས་ཉན་ཐོས་ལས་ཁྱད་པར་འཕགས་ཀྱི་རེད། ག་རེ་ཟེར་ན། གཟུང་བ་སྤངས་པ་སྟེ། གཟུང་བ་རྣམ་པར་རྟོག་པ་སྤངས་པ་སྟེ། གཟུང་དོན་རྟོག་པ་སྤངས་པ་རེད་ཟེར་བ་ཁྱད་ཆོས་གཅིག་ཕྱིན་ཚར་བ་རེད། ད་དེ་ནས་ཡང་ཤེས་བྱ་རང་རྒྱལ་གྱི་ལམ་དེ་ཐེག་ཆེན་ལས་ རྟོགས་རིགས་ཀྱི་སྒོ་ནས་དམན་གྱི་རེད། རྒྱུ་མཚན་ག་རེ་ཟེར་ན། འཛིན་པའི་དོན་གྱི་རྣམ་པར་རྟོག་པ་དག་གོ་རིམ་བཞིན་དུ་མ་སྤངས་པ་སྟེ། འཛིན་རྟོག་མི་སྤངས་པའི་རྟོགས་རིགས་རེད་དེ་བ་རེད་ཟེར། ད་ཁྱད་ཆོས་གཉིས་ཕྱིན་པ་རེད། ད་གསུམ་པ། རང་སངས་རྒྱས་ཀྱི་ཐེག་པས་བསྡུས་པའི་རྟེན་གྱི་ཆོས་ཀྱི་གཞིའི་ཁྱད་པར་ཏེ། ཤེས་བྱ་རང་རྒྱལ་གྱི་ལམ་སྟེ། རྟེན་ཆོས་དབྱིངས་ཀྱི་སྒོ་ནས་ཉན་ཐོས་དང་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཤེས་བྱ་རང་རྒྱལ་གྱི་ལམ་དེ། དེ་ནི་རྟོགས་རིགས་གཉིས་ཀྱི། ཤེས་བྱ་རང་རྒྱལ་གྱི་ལམ་དེ། ཤེས་བྱ་རང་རྒྱལ་གྱི་ལམ་དེ་ལ་རྟོགས་རིགས་གཉིས་ཀྱི་རྟེན་ཡོད་པའི་ཆོས་དབྱིངས་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་རྟེན་གྱི་སྒོ་ནས་ཁྱད་པར་ཕྱིན་པ་རེད། བྱས་ཙང་ཁྱད་ཆོས་གསུམ་ཕྱིན་པ་ཡིན་ཟེར་རྒྱུ་རེད། འོ་འདི་གི་ད་ཤེས་བྱ་རང་རྒྱལ་གྱི་ལམ་ཟེར་ཏེ་རྫོགས་པ་རེད། མདོར་ན། ཤེས་བྱ་རང་རྒྱལ་གྱི་ལམ་ཟེར་ག་འདྲ་ཅིག་བཞག་ཟེར་ན། རྟོགས་དགོས་ཡས་ཀྱི་རིགས་གསུམ་ཡོད་རེད། དེའི་ནང་ནས་དེ་ནས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི། གཟུང་བ་ཆོས་ཀྱི་བདག་མེད་རྟོགས་མཁན་གྱི་གྲངས་ཡིན་པ། ཨ་ནི་ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་བྱེད་མཁན་གྱི་རིགས་ཡིན་པ། དེ་འདྲ་དེ་ལ་ཤེས་བྱ་ཉན་ཐོས་ཤེས་བྱ་རང་རྒྱལ་གྱི་ལམ་ཟེར་གྱི་རེད་ཟེར་བ་རེད། ད་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཟེར་ན། གདུལ་བྱ་རང་རྒྱལ་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ། ཨ་ནི་ཤེས་བྱ་རང་རྒྱལ་གྱི་ལམ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་དེའི་མཇུག་ལ་དེ་ནི་ས་བཅད་གསུམ་པ་ཡོང་གི་རེད། ས་བཅད་གསུམ་པ། ཨ་ནི་ས་བཅད་གསུམ་པ་ཡོང་གི་འདུག་བ། ས་བཅད་གསུམ་པ་དེ་རེད། ས་བཅད་གསུམ་པ་དེ་ནི་དེ་རེད། ག་སོ་རེད། རྒྱུ་ངེས་འབྱེད་ཆ་མཐུན་ཡོང་གི་རེད། རྒྱུ་ངེས་འབྱེད་ཆ་མཐུན། རྒྱུ་ངེས་འབྱེད་ཆ་མཐུན་ཟེར་ན་འདི་རེད། དོན་དག་འདྲ་པོ་དེ། ཤེས་བྱ་རང་རྒྱལ་གྱི་ལམ་མངོན་སུམ་དུ་དེ་ནི། ཤེས་བྱ་རང་རྒྱལ་གྱི་ལམ་ཐེག་ཆེན་མཐོང་ལམ་དུ་མངོན་སུམ་དུ་རྟོགས་པའི་ཆེད་དུ། ད་ལྟ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ལ་དེ་ནི་འཇིག་རྟེན་པའི་སྒོམ་བྱུང་གཙོ་བོ་ཡིན་མཁན་གྱི་སོ་སོའི་སྐྱེ་བོའི་དེ་བྱང་སེམས་སོ་སོའི་སྐྱེ་བོའི་མཁྱེན་པ་དེ་ལ་དེ་ནི་དེ་ཟེར་གྱི་རེད་ཟེར་བ་རེད། ད་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཀྱི་རྒྱུ་ངེས་འབྱེད་ཆ་མཐུན་ཟེར་གྱི་དེ་རེད་ཟེར་བ། འདི་ཤེས་པ་ལ་རྩ་བ་ཤེས་པ་དང་འགྲེལ་པ་ཤེས་པ་དང་། རྩ་བ་མཚམས་སྦྱོར་ཤེས་པ། རྩ་བ་ཤེས་པ། འགྲེལ་པ་ཤེས་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་རེད། ངེས་པར་འབྱེད་པའི་ཆ་དང་མཐུན་པ་ཐོབ་ན། ཇི་སྐད་བཤད་པའི་ལམ་སྐྱེ་བས་ངེས་པར་འབྱིན་པའི་ཆ་དང་མཐུན་པ་ཟེར། ངེས་པར་འབྱིན་པའི་ཆ་དང་མཐུན་པ་ཐོབ་ན་སྟེ། ཤེས་བྱ་རང་རྒྱལ་གྱི་ལམ་མངོན་སུམ་དུ་ཤེས་པའི་ཆེད་དུ། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ལ། དེ་ནས་སྒོམ་བྱུང་གཙོ་བོ་ཡིན་པའི་བྱང་སེམས་སོ་སྐྱེའི་མཁྱེན་པ་དེ་ཡོད་པ་ཡིན་ན་ཟེར་བ་རེད། ཇི་སྐད་བཤད་པའི་ལམ་སྐྱེ་བས་ཏེ། ཨ་ནི་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་དེ་ཡོང་གི་རེད་ཟེར་བ་རེད། བྱས་ཙང་། དེ་ནས་ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་ཀྱི་སྔོན་དུ་དེའི་རྒྱུ་ངེས་པར་འབྱེད་པའི་ཆ་དང་མཐུན་པ་ཐེག་ཆེན་སྦྱོར་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱོར། ད་གཉིས་པ་རྩ་བ། བཏགས་པའི་ཆོས་ཀྱིས་མི་འགལ་བར། སྟོན་པའི་རྣམ་པ་གྲོགས་གྱུར་པ། རྩེ་མོར་གྱུར་པ་གཟུགས་ལ་སོགས། སྒྲིབ་པ་མེད་ལ་སོགས་པས་ཕྱེ། ནང་སྟོང་ཉིད་ལ་སོགས་པ་ཡིས། གཟུགས་སོགས་མི་འཛིན་ཕྱིར་བཟོད་པ། གཟུགས་སོགས་སྐྱེ་བ་མེད་སོགས་ཀྱི། རྣམ་པ་ཅན་ནི་ཆོས་ཀྱི་མཆོག་ཅེས་བྱ་བ་གསུངས་ཏེ་ཟེར། འདིའི་བར་དུ་རྩ་བ་ཕྱིན་པ་རེད། ད་རེས་དེ་ཆོས་ཐུན་ནང་ལ་དགོང་དག་གི་ཆོས་ཐུན་དེ་མཉམ་དུ་ཕྱིན་པས་ཡང་ཞལ་ལག་ཞལ་ཁ་ཕེབས་དུས་དུས་ཚོད་ཀྱི་ཁྱད་པར་གྱིས་སྟབས་འགྲིག་པོ་མ་བྱུང་ན་དེ་ཁག་པོ་བྱེད་ས་རེད། བྱས་ཙང་དེ་ད་དགོང་དག་ཆོས་ཐུན་མེད་པ་བྱེད་ཀྱི་ཡིན། ལགས་སོ།